ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཚང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་6པའི་ཚང་ཚོ་ཚེས་12ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་དུ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་631དེ་ཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ཧན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་དུ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་དེ་དང་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་ཏེ་ད་དེ་ད་མདང་དགོང་དེ་དང་ང་ཚོ་སྤྱི་ཟླ་6པའི་དེ་ད་ཚེས་11ཉིན་དེ་ལ་དེ་དང་ང་ཚོ་ཨ་རི་གི་དེ་ཁྲིམས་ཁང་ཞིག་གི་ད་དེ་འདྲའི་ཐག་གཅོད་ཀྱི་སང་ད་གལ་ཆེ་བོ་ཞེ་བོ་ཞིག་ག་འདྲ་ཅིག་བྱས་ཤག་ལ། ད་དེ་གི་ཐག་གཅོད་ད་ག་འདྲ་ག་ཟེར་ཏེ་ད་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་གི་བུ་དེ་ད་ཧན་ཊར་བའི་ཌེན་ལ་ཉེ་རུ་བ་འོ་ད་དེ་དེ་ད་བུ་དེ་ངན་ད་དེ་ག་ད་ཕེ་ཁྲིམས་དང་འགལ་བའི་དེ་ག་ད་ལས་ཀ་བྱས་པའི་ཉེས་དམིགས་སོ་ར་ཡ་མ་དེ་ག་ད་ཕེ་ག་ད་ཁྲིམས་དང་འགལ་བའི་དེ་ག་ད་ལས་ཀ་ཅིག་བྱས་ཡོད་དེ་ག་ད་ཕེ་ཁོ་ཚོ་ཐག་གཅོད་འདྲ་བོ་ཞིག་ག་ད་ཅིག་བྱེད་རོགས། ད་དེ་གི་ཐག་གཅོད་དང་ད་ག་ཅིག་ང་ཚོ་བས་དེ་སྐྱེ་འཛུགས་ཙམ་མ་ཡིན་པ་ཨ་ནི་ངའི་གནས་ཚུལ་ག་ད་ཁོ་ཡི་དེ་རེད་ད་ཁྲིམས་དང་འགལ་བའི་ལས་ཀ་དེ་ར་བྱས་ཤག་ལ་འདི་ག་ད་ཕེ་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཞིག་ག་ད་ཅིག་བྱེད་རོགས་འོ་དེ་ར་སོང་ཙང་ཨ་ནི་ད་དེང་དེ་དང་ཚོ་བརྙན་ཐུང་གི་ཨ་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་གི་དེའི་སྐོར་ལ་ཡང་དེ་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་ག་ད་ད་ལྟ་གི་དུས་ཚོད་ལ་ང་ཚོ་ག་ཟེར་དེ་ཨ་རི་གི་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཁྲོམ་ལ་དེ་ད་གང་ལྟར་ཁྲིམས་དང་འགལ་ཡོད་དེ་གང་ལྟར་ཕེ་སྐྱེ་འཛུགས་ཅིག་གང་ལྟར་ཅིག་བྱེད་དེ་ར་ནི་དེ་གི་མཉམ་དུ་ད་ང་ཚོ་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་གི་བུ་དེ་ད་ཧན་ཊར་བའི་ཌེན་ལ་དེ་གང་ལྟར་ཕེ་སྐྱེ་འཛུགས་ཅིག་གང་ལྟར་ཅིག་བྱེད་རོགས་འོ་དེ་གང་ལྟར་གནས་སྟངས་ཅིག་ཁྲིད་ནས་ད་ད་ལྟའི་ཆར་ད་ཕེ་ད་ཨ་རི་གི་ནང་ད་དེ་འདྲའི་ནང་འཁྲུག་ཤོར་རེད་དེ་གང་ལྟར་ཕེ་ད་ཉེན་ཁ་ཞིག་སླེབས་ཡོད་དེ་གང་ལྟར་གནས་ཚུལ་ཞིག་ད་ལྟའི་ཆར་ཅིག་དེ་འདི་རུ་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་གི་དེའི་སྐོར་ལ་དེ་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ཧ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་དང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་དེ་ད་ཧ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་6པའི་དེ་ད་ཚེས་11ཉིན་དེ་ལ་དེ་ད་ར་ཤི་ཡས་ངས་དེ་རིང་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ཡང་དེ་ད་མདང་དགོང་དུ་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་དམག་མི་ངས་ནས་དེ་རིང་ཡུཀ་རེན་གྱི་དེ་རིང་ད་ས་ཁུལ་གྱི་བཟོ་འདྲ་གཉིས་ཡང་མ་དེ་རིང་ད་ཡུཀ་རེན་གྱི་ད་གྲོང་གསེབ་འདྲ་བོ་ད་གཉིས་ཟ་ཚར་རེ་ཡིན་ལ་དེ་རིང་གང་ལྟར་ཁོ་ཚོ་ཕེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བསྡད་ཡོད་འདུག་ཨ་ནི་ད་དེ་གི་དེ་ང་ཚོ་གྲོང་གསེབ་གཉིས་དེ་ཡང་ད་གང་ལྟར་གྲོང་གསེབ་གཅིག་དེ་ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་སུ་ལ་ཡོད་དེ་རེད་ད་གྲོང་གསེབ་གཅིག་དང་ཨ་ནི་གྲོང་གསེབ་གཅིག་དེ་ད་ང་ཚོ་ཡུཀ་རེན་ཤར་ནང་ལ་ཡོད་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ལུ་ཧན་སི་ལ་ཉེ་བ་འོ་དེའི་ནང་ལ་ཡོད་དེ་ད་གྲོང་གསེབ་གཉིས་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རེ་ཡིན་ལ་དེ་གང་ལྟར་ཕེ་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་འདུག་ད་དེ་འདྲ་ག་ཟེར་དེ་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་གི་གསལ་བསྒྲགས་ཅིག་བྱེད་ཀྱི་ནས་དེ་འདྲ་ཚུར་ཕྱོགས་དེ་ལ་ཡང་དེ་འདྲ་ཡུཀ་རེན་གྱི་ངོས་ནས་ད་དེ་འདྲའི་གང་ལྟར་ད་ས་ཁུལ་གྱི་བཟོ་འདྲ་ཡང་མ་དེ་འདྲའི་གི་གྲོང་གསེབ་དེ་འདྲ་ད་ཕར་ར་ཤི་ཡའི་དམག་མི་ལག་པ་ལ་ཤོར་རེད་བཟོ་འདྲ་ཡང་མ་དེ་འདྲ་ར་ཤི་ཡའི་ངོས་ནས་ཟ་ཡོད་དེ་འདྲ་གང་ལྟར་ཕེ་གསལ་བསྒྲགས་ག་བཟོ་འདྲ་དེ་འདྲ་གང་ལྟར་ཁས་ལེན་བཟོ་འདྲ་ཅིག་གལ་ཅིག་བྱེད་མི་རུང་བ་འོ་དེ་འདྲ་སོང་ཙང་ཨ་འདི་འདྲ་ག་ཟེར་དེ་ད་ར་ཤི་ཡའི་གཞུང་གི་དེ་འདྲའི་གསལ་བསྒྲགས་བྱས་པ་ནང་དེ་ད་གང་ལྟར་ངའི་གནས་ཚུལ་དེ་འདྲའི་གང་ལྟར་ད་གྲོང་གསེབ་བཟོ་འདྲ་ཨ་འདི་འདྲའི་གི་ས་ཁུལ་གྱི་ཟ་ཡས་དང་མེད་དེ་ད་ད་རུང་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་ས་ཁུལ་ཟ་ལས་བཟོ་འདྲ་ཨ་ནི་ཡུཀ་རེན་གྱི་དེ་གྲོང་གསེབ་ཆུང་ཆུང་ཟ་ཡས་དེ་ཚོ་གང་ལ་ད་ཁ་སང་དུ་ང་ཚོ་དེ་ར་ཤི་ཡའི་གྲོང་ཁྱེར་དེ་ད་སན་པི་ཏར་སི་པག་ནང་དེ་རེད་ད་གང་ལྟར་དཔལ་འབྱོར་གྱི་དེ་རེད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་སོང་བ་འོ་དེ་དེ་གི་ཚོགས་འདུ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་དེ་རེད་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་གང་ལྟར་ཁོ་རང་ཕེ་ད་གཏམ་བཤད་ཀྱི་བཟོ་འདྲ་ཡང་དེ་རེད་བསམ་ཚུལ་ག་ལ་གང་འཚམ་ད་མང་པོ་རོ་ཞིག་གང་ལྟར་ཅིག་བཤད་སོང་བ་འོ་དེ་གི་བསམ་ཚུལ་དེ་ནང་ད་པུ་ཏིན་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར། ད་ད་ལོ་དེ་དང་ཚོ་2024དེ་འགོ་བཙུགས་ནས་བཟུང་བྱས་ད་ར་ཤི་ཡས་ངས་དེ་ད་ཡུཀ་རེན་གྱི་ས་ཆ་ཟ་ཡས་བཟོ་འདྲ་ཨ་ནི་ཡུཀ་རེན་གྱི་གྲོང་གསེབ་དེ་ལ་ཟ་ཡས་ཀྱི་ཐབས་ཤེས་མང་པོ་བྱེད་དགོས་ཀྱི་གང་ལྟར་ཅིག་བྱས་ར་བ་འོ་དེ་བྱས་པ་ནང་དེ་ད་གང་ལྟར་ཕལ་ཆེར་བསྡོམས་པའི་ཕལ་ཆེར་གྲོང་གསེབ་ཀྱི་ད་48དེ་གང་ལྟར་ད་ཟ་ཚར་ར་ཡིན་ལ་དེ་གང་ལྟར་ཕེ་ད་ཅིག་ཁ་སང་དུ་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་ད་བསམ་ཚུལ་ཅིག་གང་ལྟར་ཅིག་བཤད་ར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་སྔོན་མ་ད་2023དང་མ་འདྲ་བ་ཨ་ནི་ད་ལོ་ད་2024ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངས་དེར་ད་ཡུཀ་རེན་གྱི་གྲོང་གསེབ་བཟོ་འདྲ་ག་ལ་གང་འཚམ་ཅིག་ད་མང་པོ་ཅིག་ཟ་གི་ཡོད་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་ལ་ཕེ་ད་རྒྱལ་ཁ་སོགས་ཅིག་ག་ལ་གང་འཚམ་ཐོབ་ཀྱི་ཡོད་དེ་ར་གང་ལྟར་ཕེ་ད་ཅིག་གང་ལྟར་ད་གནས་ཚུལ་དེ་འདྲ་གང་ལྟར་ཕེ་ད་འགྲེལ་བཤད་ད་ར་ཤི་ཡའི་ངས་གང་ལྟར་ཅིག་རྒྱག་གི་འདུག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་དམག་ས་ནང་གང་ལྟར་ཁོང་ཚོ་ལ་ཕེ་ད་ཅིག་ཁེ་བཟང་དང་གོ་སྐབས་ཤིག་རག་གི་ཡོད་དེ་ར་གང་ལྟར་ཕེ་གནས་སྟངས་ཟེར་བ། གནས་སྟངས་ཙམ་མ་ཡིན་པ་ད་གང་ལྟར་དེང་སང་བས་དེ་ཉི་མ་རྟག་པར་རེ་བཞིན་འགྲོ་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་དེ་ར་གྲོང་གསེབ་ཟ་ཡ་ཟེར་ན་དེ་ར་ས་ཁུལ་ཟ་ཡ་ད་མང་པོ་ཞེ་པོ་གང་ལྟར་ཅིག་ལས་དེ་ར་བ། འོ་དེ་ར་སོང་ད་གང་ལྟར་ དེ་ཚོ་སྐོར་ལ་ད་གང་ལྟར་དངོས་གནས་ཚུལ་ག་ཚོད་ཟ་ཡོད་མེད། དངོས་གནས་ཚུལ་ཁོ་ཚོ་ལ་གང་ལྟར་ས་ཆ་ག་ཚོད་རག་མེད་ད་རུང་ཡང་ད་གང་ལྟར་རྗེས་ལ་གནས་ཚུལ་གང་ཡོང་མིན་ལ་ཞིག་ཅིག་བལྟས། གནས་ཚུལ་གང་ཡོང་མིན་ལ་ལ་ཡི་སྐབས་སུ་ད་གང་ལྟར་གནས་ཚུལ་འདི་ད་བདེན་པ་ཡོད་རྒྱུ། དེ་གི་གནས་ཚུལ་བདེན་པ་ད་གང་ལྟར་ད་ཕྱོགས་གཉིས་ཆ་ལ་ཕར་ཞེ་པོ་ཞིག་ད་ང་ཚོ་བསྟན་མི་དགོས་ཡས་དེ་རེད། གསར་ཁང་བཟོ་ར་ཕྱོགས་གཉིས་ཆ་ལ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཁ་ལོ་ང་ཚོ་བས་དེ་ཅིག་བསྟན་མི་དགོས་དེ་རེད། རྒྱལ་སྤྱིའི་གི་གསར་ཁང་གལ་ཆེ་རུ་བ་འོ་དེ་ཚོ་ལ་ད་གང་ལྟར་གནས་ཚུལ་གང་ཡོང་མིན་ལ་ཞིག་ཅིག་ལྟ་ཡ་ཅིག་མ་གཏོགས་ལམ་སང་གང་ལྟར་ད་བས་དམག་ས་ལ་ད་འགྱུར་བ་བཟོ་ར། གནས་ཚུལ་ག་རེ་ག་རེ་ཡོང་མིན་ད་རུང་ང་ཚོ་ལམ་སང་བས་དེ་ད་ཐག་གཅོད་ཐུབ་ཡ་དེ་གང་ལྟར་ད་ཁག་ཏིག་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེར་སོང་ད་གང་ལྟར་ག་རེ་མ་གང་ད་ལྟའི་ཆ་ལ་ཕེ་དང་གཙོ་དམག་ས་ནང་ད་དེ་འདྲ་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཚད་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་དེར་ད་ང་ཚོ་ཁ་ལོ་ད་དེ་འདྲའི་ས་གནས་ཀྱི་དེར་འགོ་ཁྲིད་གལ་ཆེ་བོ་ཡང་མ་ད་ང་ཚོ་ཨིན་ཇི་སྐད་མ་གང་ད་མ་ཡོ་ཏྲ་ལ་རུ་བ་འོ་དེ་རེ་གང་ད་ཕེ་གང་ད་འགོ་ཁྲིད་ཅིག་དེ་རེ་ད་སེ་ཏེག་སི་ར་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ད། ད་དེང་སང་ག་ད་ཉི་མ་ཁ་ཤས་ཀྱི་རིང་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ལ་གཏོར་སྐྱོན་བཏང་ཡ་ཟེར་བ་ཡང་མ་ད་ཧར་ཀིབ་ལ་དེ་གང་ད་དཀའ་ངལ་སྤྲད་རུ་བ་འོ་དེ་ཞེ་པོ་ཞིག་ད་ཉུང་རུ་འགྲོ་སོང་ལ་འདིར་གང་ད་ཁོ་རང་པའི་གསལ་བསྒྲགས་ཅིག་གང་ད་ཅིག་བྱས་འདུག་ཨ་ནི་ད་དེ་ད་ཉུང་རུ་འགྲོ་བས་དེ་ད་གང་ད་འགོ་བཙུགས་ས་རུ་ད་དེ་ད་དེ་ཁ་སང་དུ་བ་ད་ཡུཀ་རེན་གྱི་དེར་ད་ར་ཤི་ཡ་ས་ཁུལ་ན་གཏོར་སྐྱོན་ཞེ་པོ་བཏང་ཟེར་བ་ཨ་ནི་གཏོར་སྐྱོན་དང་ཏིག་གང་ད་ཤུགས་ཆེ་རུ་གང་ད་བཏང་ཡ་འགྲོ་ཞིག་ད་ཅིག་འགོ་བཙུགས་སོང་བ། འོ་དེ་ཚོ་འགོ་བཙུགས་ནས་བཟུང་བྱས་ར་ཤི་ཡའི་ངོས་ཚུར་ད་གྲོང་ཁྱེར་ཧར་ཀིབ་ལ་གཏོར་སྐྱོན་བཏང་ཡ་དེ་ག་ད་དཔེ་དེ་ག་ལ་གང་འཚམ་དཔེ་དེ་ཉུང་རུ་འགྲོ་སོང་ལ་དེ་ག་ད་ཁོ་རང་པའི་གསལ་བསྒྲགས་ཅིག་ག་ད་ཅིག་བྱེད་འདུག་བ། འོ་དེ་ཤུགས་ལ་ད་ག་ད་ད་ལྟ་ཟེར་ལ་ད་ཡུཀ་རེན་ངོས་དེ་ར་ཤི་ཡའི་ས་ཁུལ་ལ་གཏོར་རེད་ཟེར་བ། གཏོར་རེད་ཙམ་མ་ཡིན་པ་ནི་དེ་གི་གཏོར་བའི་སྐབས་སུ་ད་ཡུཀ་རེན་གྱི་ངོས་ནས་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་བཏང་རྒྱུ་ག་ད་མཚོན་ཆ་བེད་སྤྱོད་བྱས་ག་ད་བས་ད་ཅིག་དཀའ་ངལ་སྤྲད་རེད་བ། འོ་དེ་དཀའ་ངལ་ག་ད་བས་ད་ཅིག་འབྲས་བུ་ཞིག་ཐོན་གྱི་ཡོད་ཟེར་བ། ཨ་ནི་དེ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་གང་ལྟར་དེ་གི་གང་ལྟར་ཤུགས་རྐྱེན་ཞིག་བཟོ་ཡས་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་སྤྱི་བཏང་ད་དང་པོ་ད་ངའི་བརྙན་ཐུང་དེ་ད་630་ནང་གི་ལ་ཡ་ད་ལ་ཡིན་པ། ད་གང་ལྟར་ད་ལྟ་དེ་ཚོ་ལ་ཡུཀ་རེན་གྱི་དེ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡ་དང་ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་གི་ཁྲིད་ནས་ཕར་ད་ར་ཤི་ཡ་ལ་དཀའ་ངལ་སྤྲད་དེ་ཨ་ནི་ད་བས་དེ་ཁ་སང་གི་མ་དང་མ་འདྲ་ཞེ་པོ་ཞིག་གང་ལྟར་ལོགས་ཀ་ཅིག་ཆགས་ཤག་ཟེར་མཁན་ཅིག་ལ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་བས་ད་གྲོང་ཁྱེར་ཧར་ཀིབ་ནང་ལ་ཡོད་རྒྱུ་དེ་རེད། ད་ཁ་སང་ཚོ་དེ་ད་ག་ད་མཐོ་རིམ་གྱི་དཔོན་རིགས་ཚོ་དེ་རེད་ག་ད་སྐད་ཆ་འདྲ་བོ་ཅིག་བཤད་འདུག་ཨ་ནི་དམིགས་སུ་བཀར་བྱས་དཔེར་ན་ཁ་ཟེར་དེ་ད་ཁ་སང་དང་ད་ཨ་རི་དང་ཨ་ནི་ཧྥ་རན་སི་ཚོ་ངོས་ནས་ད་ཕར་ད་དེ་ད་ཁོང་ཚོ་གི་བཏང་རྒྱུ་མཚོན་ཆ་བེད་སྤྱོད་བྱེད་ཆོག་པ་དེ་ཆོག་མཆན་དེ་ཕར་ཡུཀ་རེན་ལ་སྤྲད་སྐབས་སུ་ཨ་ནི་ཁོ་ཚོ་ཡི་ད་ག་ད་ཆོག་མཆན་སྤྲད་ཀྱི་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་དང་ད་དེ་ད་ར་ཤི་ཡའི་ས་ཁུལ་ཚོ་ནང་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དམག་སྒར་གལ་ཆེ་བོ་ཡང་མ་དེ་གི་དམག་སྒར་ཚོ་གྱིས་ནི་ཚུར་ཡུཀ་རེན་ལ་ག་ད་གཏོར་སྐྱོན་བཏང་རེད་བ། གཏོར་སྐྱོན་བཏང་གི་རེད་བ། འོ་དེ་ཚོ་དམག་སྒར་ལ་ག་ད་བས་དཀའ་ངལ་སྤྲད། དེ་ཚོ་དམག་སྒར་ཚོ་ག་ད་བས་ཏག་ཏག་བཟོ་ཡ་ཞིག་དང་ད་དེ་གི་ཆོག་མཆན་དང་ད་སྤྲད་ཡིན་ཟེར་ཅིག་ལབ་ཡོད་རེད་བ། འོ་དེ་ལབ་པ་ནང་ལྟར་གི་ད་ལྟའི་ཆ་ལ་ད་ག་ད་ཡུཀ་རེན་ཤེས་ན་ད་ག་ད་དེ་གི་དམག་སྒར་ཚོ་ད་བས་དཀའ་ངལ་སྤྲད་ཟེར་བ། ཡང་མ་དེ་ཚོ་ལ་ག་ད་བས་ད་100%ག་ད་བས་ཅིག་ཁ་ལོ་བཏང་ཚོ་ཅིག་ཤུགས་རྐྱེན་ཅིག་ཐེབས་ཀྱི་དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤེས་ར། ད་དེ་ཡང་རྡོག་རྡོག་གང་ད་ཁ་ཟེར་དེ་ད་ར་ཤི་ཡའི་མཚོན་ཆ་དེ་ག་ད་ཧར་ཀིབ་ད་མ་སླེབས་སྔོན་ལ་ག་ད་བས་དང་པོ་བས་མཚོན་ཆ་བཏང་ས་ཡང་མ་གྲ་སྒྲིག་བྱེད་ས་ཁོ་རང་ན་ག་ད་བས་དཀའ་ངལ་སྤྲད་ན་ཨ་ནི་དེ་གཏོར་སྐྱོན་དང་ག་ད་ཏིག་ཉུང་རུ་འགྲོ་ཡ་དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ག་ད་ཆེ་རུ་བ། འོ་དེ་འདྲ་ལ་གཞིགས་རྗེས་ཨ་ནི་ད་ལྟའི་ཆ་ལ་ད་བས་ད་ཏིག་ད་གྲོང་ཁྱེར་ཧར་ཀིབ་ཕྱོགས་ལ་ག་ད་གཏོར་སྐྱོན་དང་ད་ཉུང་རུ་འགྲོ་ཡོད་པས་ཨ་ནི་དེ་འདྲ་ད་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་ནང་ཡང་ཏིག་དང་ཚོ་གནས་ཚུལ་ཡང་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ནང་ཚོ་ཡོང་བཞིན་པའི་དེ་དང་ཚོ་བདུན་ཕྲག་རྗེས་མ་དེ་ནང་ད་དེ་ག་རེ་ཟེར་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ཨི་ཊ་ལི་གི་ནང་དེ་ད་G7་གི་དེ་རེད་ག་ད་ཚོགས་འདུ་དེ་ག་ད་ཅིག་ཚུགས་ཡོད་རེད། ད་དེ་དང་ཚོ་G7་ལབ་སྐབས་སུ་ད་འཛམ་གླིང་གི་ནང་དེ་ད་དཔལ་འབྱོར་ག་ད་སྟོབས་ཆེ་ཤོས་དེ་རེད་ག་ད་རྒྱལ་ཁབ་བདུན་ཅིག་ག་ད་ཅིག་ཆགས་རེད། ད་དེ་ཡང་དཔེར་ན་རྒྱལ་ཁབ་བདུན་དེ་ཨ་རི། དབྱིན་ཇི། ཨི་ཊ་ལི། ཧྥ་རན་སི། འཇར་མ་ནི། ཨ་ནི་ཉི་ཧོང་རེད་བ། འོ་དེ་ག་ད་རྒྱལ་ཁབ་བདུན་དེ་ཆགས་རེད་བ། འོ་དེ་ག་ད་ཚོགས་འདུ་དེ་ཨ་ནི་ད་ལན་ག་ད་ཨི་ཊ་ལི་ནང་ག་ད་ཅིག་ཚོགས་འདུག་འོ་ད་དེ་གི་དེ་ད་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཡང་ད་ལན་དེ་ད་ཨ་རི་གི་ངོས་ནས་ཕར་ད་ག་རེ་ཟེར་དེ་ད་ར་ཤི་ཡ་ལ་ཡང་དེ་ག་ད་དཔལ་འབྱོར་གྱི་ཉེས་པ་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་བཏང་ཡ་ཡིན་དེ་ག་ད་བས་གསལ་བསྒྲགས་ཤིག་དང་མདང་དགོང་དང་དུ་ཨ་རི་གི་དེ་ད་གཞུང་གི་མགྲིན་ཚབ་པ་ད་ཇོན་ཀར་པི་ངོས་ནས་ག་ད་ཅིག་བྱས་ཤག་ཨ་ནི་ད་དེ་གི་དཔལ་འབྱོར་གྱི་ཉེས་པ་དང་ད་ག་ཉེས་པ་ཙམ་མ་ཡིན་པ་ད་ལན་ག་ལ་གང་འཚམ་བས་ཕར་གང་ད་ཤུགས་རྐྱེན་སྤྲད་ཐུབ་མཁན་ཅིག་ཡང་མིན་ན་ཕར་ག་ལ་གང་འཚམ་བས་དེ་དཀའ་ངལ་སྤྲད་ཐུབ་མཁན་དེ་ག་ད་བས་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡ་ཡིན་པའི་དེ་ག་ད་བས་ད་གསལ་བསྒྲགས་ཤིག་ག་ད་ཅིག་བྱས་ཤག་ཨ་ནི་ད་འདི་གི་དཔལ་འབྱོར་ཉེས་པ་དང་ཕར་ཕྱིན་ད་ད་ལན་ར་ཤི་ཡ་ཙམ་མ་ཡིན་པ་ད་རྒྱ་ནག་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཏིག་ད་དངུལ་ཁང་ཆུང་ཆུང་གི་བཟོ་འདྲ་ཡང་མ་ཏིག་ང་ཚོ་ད་བཟོ་གྲྭ་ཆུང་ཆུང་རེད་བ། འོ་དེ་ཚོ་ལ་གང་ད་ད་ལན་མཉམ་དུ་དེ་རེད་གང་ད་དཔལ་འབྱོར་གྱི་ད་ཉེས་པ་བཏང་ཡིན་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་འདི་རྒྱ་ནག་གི་དངུལ་ཁང་ཆུང་ཆུང་དང་ཨ་ནི་རྒྱ་ནག་གི་དེ་རེད་བཟོ་གྲྭ་ཆུང་ཆུང་ཚོ་ལ་ཡང་དཔལ་འབྱོར་གྱི་ཉེས་པ་བཏང་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་དེ་ཚོ་གི་ནས་ཕར་ད་ར་ཤི་ཡ་ལ་རོགས་པ་བྱེད་ཟེར་བ། ཡང་མིན་ན་ར་ཤི་ཡ་མཉམ་དུ་གང་ད་ཚོང་རྒྱག་གི་ཡོད་དེ་རེད་གང་ད་བས་ རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་ཡ་ཡིན་དེར་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་ཡིན་ནའང་དུ་ཁ་ཟེར་དེ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་དེ་གི་དཔལ་འབྱོར་གྱི་ཉེས་པ་དེ་རྩ་བ་ཉིད་ནས་ད་ལྟ་དེ་ཁས་ལེན་བྱས་མེད་བཟོ་འདྲ། ཡང་མ་དེ་ཚོ་ལ་ད་ངོ་རྒོལ་ཤུགས་ཆེ་བོ་ཡོད་དེ་རེད། གང་ལྟར་དེ་ད་གང་ལྟར་ཡ་ལན་གྱི་བཟོ་འདྲ་ཨ་ནི་དེ་རིགས་ཀྱི་གསལ་བསྒྲགས་ཤིག་ད་ངོ་ཐོག་གང་ལྟར་ཅིག་བྱས་ཤག་ད་དེ་ཡང་ད་དེ་རྒྱ་ནག་གི་ནས་ད་དེ་གི་དེ་ད་དཔལ་འབྱོར་གྱི་ཉེས་པ་བཏང་ན་དེ་ཚོ་ད་དབྱིན་ཇིའི་སྐད་དུ་མ་སོང་ན་unilateral sanction ལབ་རེད། Unilateral sanction ལབ་སྐབས་སུ་རྦད་དེ་ཁ་ལོ་ད་རང་སྟེང་གི་ཕྱོགས་ནས་དེར་དཔལ་འབྱོར་གྱི་ཉེས་པ་བཏང་སོང་ར། ཡང་མ་ནས་རྦད་དེ་རྒྱལ་ཁབ་དང་གཅིག་གི་གང་ལྟར་དེ་འདྲ་གི་ད་དམིགས་ཡུལ་དང་གང་ལྟར་ད་ཁེ་བཟང་ལ་གཞི་བྱས་ནས་ད་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་རོགས་ཞིག་གང་ལྟར་ཅིག་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་དེ་རྩ་བ་ཉིད་གང་ལྟར་ཁས་ལེན་བྱེད་ཀྱི་མེད་ལ་དེ་གང་ལྟར་ཁོང་ཚོ་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། དེ་ཕྱི་ད་དེ་ནང་ཡང་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ད་མདང་དགོང་ད་ང་ཚོ་ཁ་ཟེར་དེ་སྤྱི་ཟླ་དེ་ད་དེ་6་པའི་དེ་ད་ཚེས་11་ཚོ་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་དེ་འཇར་མ་ནི་ལ་དེ་རེ་གང་ད་འཚམས་གཟིགས་འདྲ་བོ་ཞིག་གང་ད་ཅིག་སླེབས་ཤག་ནི་དེ་སླེབས་ཙམ་མ་ཡིན་པ་ད་ད་ལན་དེ་ད་འཇར་མ་ནི་གི་དེ་རེ་གྲོས་ཚོགས་ནང་དེ་རེ་ད་དེ་ཛེ་ལན་སི་ཀི་དེ་རེ་ད་ཡང་གཏམ་བཤད་སོགས་ད་གལ་ཆེ་བོ་ག་ལ་གང་འཚམ་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་ག་ད་དེ་གི་གཏམ་བཤད་སོགས་དང་འབྲེལ་བའི་ཐོག་ནས་དེ་ད་དེ་ཛེ་ལན་སི་ཀི་ནས་འགོ་ནས་ཡང་དེ་ད་འཇར་མ་ནི་ནས་འགོ་ཁྲིད་པའི་དེ་རེ་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ད་ག་ད་རེ་སྐུལ་ས་ག་ལ་གང་འཚམ་ཅིག་ཞུས་ཤག་ད་དེ་གི་རེ་སྐུལ་ད་ག་ད་ཁ་ཟེར་དེ་མཚོན་ཆའི་བཀག་ཉར་ག་ད་མ་ལག་དེ་བས་དེ་གང་མང་མང་བཏང་རོགས་གྱིས་ལ་དེ་རེ་ག་ད་བས་རེ་སྐུལ་ཅིག་ག་ད་ཅིག་ཞུས་ཤག་ད་དེ་གི་མཚོན་ཆ་བཀག་ཉར་གྱི་མ་ལག་ལབ་ཡག་གི་སྐབས་སུ་ད་གང་ལྟར་མ་ལག་མང་པོ་ཡོད་ན་ད་ཨ་རི་གི་ཟེར་རྒྱུ་དེར་ད་Patriot System ལ་འཇུ་བ་དང་ང་ཚོ་ཏིག་ད་ཁྱད་ཆོས་མང་པོ་ཡོད་རྒྱུ་ཏིག་ད་ནུས་པ་ཤུགས་ཆེ་རུ་བ། འོ་དེའི་རིགས་དེ་བས་ད་གང་ལྟར་བས་དེ་ཡག་ཤོས་ཞུ་ན་བས་དེ་དིང་ཟེར་གང་ལྟར་བས་དེ་ད་ཁ་ལོ་ད་གྲངས་ཀ་ད་མ་སོང་དིང་ཟེར་གང་ལྟར་ད་བཏང་རོགས་ཞུས་ལ་དེ་ཁོ་ད་ཡང་འགོ་ནས་རེ་སྐུལ་འདྲ་བོ་ཅིག་ཞུས་ཤག་ད་ཡིན་ན་དེ་རེ་སྐུལ་ཞུས་པ་ན་དེ་ཁོ་ཚོ་ཡིས་བཏང་ཐུབ་ཀྱི་མེད། ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ད་ཅིག་ད་ང་ཚོ་ཁ་སང་དུ་གནས་ཚུལ་མང་པོ་ལྟ་ཡི་སྐབས་སུ་ད་ཁ་ཟེར་དེ་དང་པོ་དེ་ལ་ད་ནེ་ཊོ་ཁོ་རང་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚོ་ཡང་ན་ག་ཚོད་ཚོགས་མི་དེ་ཚོ་གང་ལྟར་སྲུང་སྐྱོབ་བྱེད་ཐུབ་པའི་དེ་གང་ལྟར་པའི་མཚོན་ཆ་བཀག་ཉར་མ་ལག་འདང་ངེས་ཞུ་མེད་པའི་དེ་གང་ལྟར་གནས་ཚུལ་དེ་ཁ་སང་དུ་ཅིག་དེང་གི་འདུག་ར། འོ་དེ་རིང་འདི་ལ་ཞིག་བྱས་དེ་འདྲས་ཀྱི་ད་ང་ཚོ་གྲངས་འཛིན་དེ་ཚོ་མང་པོ་དེང་དེ་ལ་ད་བཏང་གི་བཏང་ཐུབ་ཀྱི་ཡིན་མིན་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་ཡིན་དེ་དང་པོ་ད་ང་ཚོ་ཁ་ས་དེ་ཛེ་ལན་སི་ཀི་དེ་ང་ཚོ་ད་ང་ཚོ་འཇར་མ་ནི་གི་དེ་གྲོས་ཚོགས་དུ་ཁ་ས་གཏམ་བཤད་དེ་ཁ་ས་ཕལ་ཆེར་དེ་འདྲ་བྱེད་པའི་སྐབས་སུ་ང་ཚོ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་ད་ཆབ་སྲིད་ཚོགས་པ་ང་ཚོ་ཁ་ས་དེ་དེ་ད་དབྱིན་ཇི་སྐད་དུ་མ་སོང་ན་far right ལབ་ར། ཨ་ནི་far right ག་ལ་ཡོད་ཁ་སོ་པས་དེ་ཞེ་པོ་ལྟ་བ་མཁྲེགས་པོ་ལྟ་བ་ཞེ་པོ་རྙིང་ཞེན་ཅན་ཡིན་པ་ག་དེ་སོང་ད་རྒྱལ་ཞེན་ཤུགས་ཆེ་བོ་ཡང་དེ་གི་རྒྱལ་ཞེན་དང་པས་དེ་ང་ཚོ་ཁ་ལོ་ཚད་ལས་བརྒལ་བའི་རྒྱལ་ཞེན་དེ་འདྲ་བྱེད་ར། འོ་དེ་རིགས་ག་ད་ཆབ་སྲིད་ཚོགས་པ་དེ་ཏིག་ཙི་དེ་ལ་གང་ལྟར་ངོ་རྒོལ་ཡོད་བཟོ་འདྲ། ཡང་མ་དེ་ལ་གང་ལྟར་ཁོང་ཚོ་ཅིག་ད་ག་ད་འཛུལ་ཞུགས་བྱས་མེད་དེ་ལ་གང་ལྟར་པའི་གནས་ཚུལ་ཞིག་གང་ལྟར་ཅིག་ཐེག་འདུག་ད་དེ་ཡང་དཔེར་ན་འདི་གི་ཆབ་སྲིད་ཚོགས་པ་ཚོ་ད་གང་ལྟར་ད་ལན་ཛེ་ལན་སི་ཀི་གི་དེར་གཏམ་བཤད་དེ་ལ་གང་ལྟར་འཛུལ་ཞུགས་བྱས་ན་མ་བྱས་ན་གང་ལྟར་ཁོང་ཚོ་ད་འདི་ག་ས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་བཟུང་ཅིག་གང་ལྟར་ད་དེ་ཡུཀ་རེན་ལ་ཕར་དེ་རེད་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་བྱས་བཟོ་འདྲ། ཨ་ནི་ཡུཀ་རེན་ལ་ད་གང་ལྟར་གང་ཅིའི་ཐོག་ནས་རྒྱབ་སྐྱོར་བྱས་དེ་ག་ལ་གང་ལྟར་ཁོང་ཚོ་དད་པ་མེད་བཟོ་འདྲ། ཡང་མ་དེ་ག་ལ་ཁོང་ཚོ་གང་ལྟར་ད་རྒྱབ་སྐྱོར་ཞེ་དྲག་གང་ལྟར་ཁོང་ཚོ་དེ་ལ་གང་ལྟར་ཞེ་དྲག་ཅིག་གང་ལྟར་པའི་འཛུལ་ཞུགས་སུ་གལ་ཅིག་བྱེད་ཀྱི་མི་རུང་བ། འོ་དེ་རིགས་གང་ལྟར་ད་གནས་སྟངས་ཡིན་ནའི་ཡང་མ་དེ་རིགས་གང་ལྟར་ད་རྒྱུ་མཚན་མང་པོ་ཞིག་ལ་གཞིགས་བྱས་ཨ་ནི་ད་ངོ་ད་གང་ལྟར་ཁོང་ཚོ་དེ་ད་ངོ་རྒོལ་ལ་ཡོད་པའི་དེ་རིགས་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་ཅིག་ང་ཚོ་ཁ་ཚ་དེ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ང་ཚོ་ད་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེར་ཏིག་ཙི་ད་ང་ཚོ་ལྟ་བ་མཁྲེགས་པོ་དེར་ཆབ་སྲིད་ཚོགས་པ་ཟེར་བ་ཡང་མ་ཏིག་ཙི་ང་ཚོ་ད་བ་དེ་རྒྱལ་ཞེན་ཚད་ལས་བརྒལ་བའི་དེ་རིགས་བྱེད་མཁན་གྱི་ད་ཆབ་སྲིད་ཚོགས་པ་རེད་བ། འོ་དེ་ཚོ་ནང་ལ་ཡོད་རྒྱུ་གང་ལྟར་འགོ་ཁྲིད་ཁ་ཤས་ཕར་བ་དེ་ར་ཤི་ཡ་ལ་ཉེ་བོ་ཡོད་རྒྱུ་ཡང་མ་ན་རྒྱ་མི་ལ་ཉེ་བོ་ཡོད་རྒྱུ། ཨ་ནི་རྒྱ་མི་ལ་ཉེ་བོ་ཡོད་རྒྱུ་ཙམ་མ་ཡིན་པ་ཁ་ཤས་བ་དེ་རྒྱ་མི་གི་དེ་གསང་ཉུལ་དེ་ར་ཡིན་པའི་དེ་རེད། གནས་ཚུལ་ཁ་སང་དུ་དེ་རུ་ད་དཔེར་ན་ང་ཚོ་ཁ་ཚ་དེ་ང་ཚོ་འཇར་མ་ནི་ནང་ལ་རྒྱུ་དེ་ཏིག་ཙི་ད་ང་ཚོ་ལྟ་བ་མཁྲེགས་པོ་ཆབ་སྲིད་ཚོགས་པ་དང་ང་ཚོ་དེ་AfD རུ་ཨ་ནི་AfD ནང་ལ་ཡོད་རྒྱུ་དེ་རེད། མི་ཞིག་ཁ་སང་དུ་ཕལ་ཆེར་ཟིན་རེད། དེ་ཟིན་མེད་ཁ་ཚ་ཁོ་ཏིག་ཙི་ད་རྒྱ་མི་གི་བྱེད་རྒྱུ་དེ་རེད། ད་གསང་ཉུལ་གི་ལས་ཀ་བྱེད་ཡོད་ཟེར་བ་ཡང་མ་ན་རྒྱ་མི་ལ་ཕར་དེ་རེད། ད་གསང་བའི་གནས་ཚུལ་གལ་ཆེ་སྤྲད་ཀྱི་ཡོད་དེ་རེད། གནས་སྟངས་ཤིག་ལ་གཞིགས་ཁ་སང་དུ་ཁོ་ཟིན་རུ་བ། འོ་དེ་འདྲའི་ག་ད་རྒྱུ་མཚན་མང་པོ་ལ་གཞིགས་བྱས་ན་ཁོ་ཚོ་ཏིག་ཙི་ཕར་ར་ཤི་ཡ་དང་ད་རྒྱ་མི་ལ་ཉེ་བོ་ཡོད་ཟེར་བ། ཨ་ནི་དེ་རིགས་ག་ད་བས་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་ནས་ད་ལན་གྱི་གང་ལྟར་ད་གཏམ་བཤད་དེ་ལ་རྒྱབ་སྐྱོར་མེད་ཟེར་བ། ཨ་འདི་ལ་གང་ལྟར་ཁོང་ཚོ་ད་འཛུལ་ཞུགས་བྱས་མེད་དེ་རེད། ད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ད་དེ་ཉིན་ང་ཚོ་ད་མཐའ་མ་ང་ཚོ་ད་གནས་ཚུལ་ཅིག་ག་རེ་ལབ་འདུག་ད་དེ་ད་ལྟ་དེ་ད་ཁ་སང་ད་ང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ར་ཤི་ཡའི་ངོས་དེར་ད་རྒྱ་གར་མི་དེ་ན་ཡང་ད་གང་ལྟར་བས། ད་གང་ལྟར་དང་བླངས་ཐོག་ནས་བསྡུ་ཡས་ཟེར་བ་ཡང་མ་ག་ད་མགོ་སྐོར་འདྲ་བོ་དེ་ར་བཏང་བྱས་སོང་ད་པའི་ར་ཤི་ཡའི་ནང་ལ་སྐད་བཏང་ཨ་ནི་དེ་གི་ཅིག་གང་ལྟར་དམག་ས་ནས་བཏང་ཡོད་དེ་རེད། ད་གནས་ཚུལ་མང་པོ་ཞེ་པོ་ཞིག་ཁ་སང་དུ་བ་ཅིག་དེང་སང་གནས་ཚུལ་དེ་ཙམ་མ་ཡིན་པ་གང་ལྟར་པའི་དམག་ས་ནས་ལྷག་བསྡད་རྒྱུ་དེ་རེད། ད་རྒྱ་གར་གི་གང་ལྟར་མི་ཁ་ཤས་ཡིན་དེ་རེད། རྒྱ་གར་གཞུང་ལ་དེ་རེ་བ་ར་རྒྱག་ཡི་ད་གང་ལྟར་ཁོང་ཚོ་སྐྱབས་རོགས་བྱེད་ཐོག་ཏུ་ཡིན་ར་ཡང་མ་ག་ད་ཁོང་ཚོ་པའི་དེ་གང་ལྟར་དམག་ས་ཕྱོགས་ནས་གང་ལྟར་ཐར་ཐུབ་ཡ་གང་ལ་ཅིག་རྒྱ་གར་གཞུང་ཅིག་བྱེད་རོགས་བྱེད་ལ་དེ་གང་ལྟར་ཁོང་ཚོ་ད་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ ཞུ་ར་འོ་དེ་ཞུ་བ་ནང་དེ་ད་གང་ལྟར་ཁ་སང་དང་ཚོ་ཁ་ས་དེ་རེད། ད་རྒྱ་གར་གྱི་མི་ཡིན་རྒྱུ་ཨ་ནི་བས་གང་ལྟར་ར་ཤི་ཡའི་ཆེད་དུ་གང་ལྟར་འཛིང་མཁན་དེ་རེད། གང་ལྟར་མི་གཉིས་དམག་ས་ནང་ད་ཤི་ཡོད་ཟེར་བ་ཡང་མ་གང་ལྟར་དམག་ས་ནང་བསད་ཚར་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཞིག་གང་ལྟར་དེ་རིང་དུ་གང་ལྟར་ཅིག་དེ་རུ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་དེ་ད་རྒྱ་གར་དེ་ད་ཕྱི་སྲིད་ལས་ཁུངས་ངོས་ནས་ཕར་ད་ར་ཤི་ཡ་ལ་དེ་རེ་སྐུལ་འདྲ་ཞིག་གང་ལྟར་ཅིག་ཞུས་དོན་ད་དེ་གི་རེ་སྐུལ་ད་གང་ལྟར་ད་ལྟ་གི་ཟེར་ལ་ཕེ་ཡ་ད་དམག་ས་གི་ནང་ལ་ཡོད་རྒྱུ་དེ་རེད། རྒྱ་གར་གི་ཟེར་བ་ཡང་མ་གང་ལྟར་ད་ལྟ་དེ་ལ་ཕེ་ཡ་ད་ཅིག་དམག་ས་ནང་དེ་རེད་བཏང་ཡ་འཆར་གཞི་བཏིང་ཡ་དེ་རེད་མ་ད་རྒྱ་གར་མི་རེད་བ། འོ་དེ་ཚོ་གང་མགྱོགས་མགྱོགས་སུ་རྒྱ་གར་ལ་གང་ལྟར་ཅིག་རྩིས་སྤྲད་ཀྱི་ཡོད་བ། ཨ་ནི་ཁོ་ཚོ་རྩིས་སྤྲད་ཀྱི་ཙམ་མ་ཡིན་པ་ནི་ད་གང་ལྟར་དེ་ནི་རྗེས་ནས་ཡང་དེ་འདྲ་རྒྱ་གར་མི་ལ་མགོ་སྐོར་བཏང་ཡ་སོགས་ལ་ཡང་དེ་རེད། ག་དེ་སང་ཚོ་ཁ་ལོ་ད་འདྲ་མི་འདྲ་ད་བཤད་བྱས་ཨ་ནི་དམག་མི་བསྡུ་ཡས་དེ་གང་ལྟར་མཚམས་བཞག་གི་ཡོད་དེ་རེད། གང་ལྟར་ཕའི་རེ་སྐུལ་བྱས་ན་ད་རྒྱ་གར་ཕྱི་སྲིད་ལས་ཁུངས་ནས་ཕར་ད་ར་ཤི་ཡ་ལ་གང་ལྟར་ཅིག་ཞུས་ཤག་འོ་ལགས་སོ། ད་དེ་རིང་པར་ཞིག་དང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་ཕི་ཡ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕི་ཡ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་དང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད། དེ་བཞིན་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་དང་ཚོ་ཁ་ས་དེ་ད་མདང་དགོང་དང་ཚོ་དེ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རེད། ད་ཁ་ས་དེ་ད་དེ་ད་ཁ་སང་དང་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་བཏོན་རྒྱུ་དེ་རེད། ཞི་བའི་གི་དེ་རེད། ད་གྲོས་འཆར་དེ་སྒང་ལ་ཨི་ཟི་རལ་དང་ཧ་མ་སི་གཉིས་ཀ་ནས་ད་རྒྱབ་སྐྱོར་བྱེད་ཀྱི་ཟེར་བ་ཡ་མ་དེ་ག་ལ་གང་ལྟར་ཕེ་ད་ཅིག་ད་ཁས་ལེན་བྱེད་དགོས་དེ་རེད། གང་ལྟར་ཕེ་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་དེ་སོང་དེ་གནས་ཚུལ་དེ་ཙམ་མ་ཡིན་པ་ད་མདང་དགོང་དང་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ཁོ་རང་དེ་རེད། ད་གང་ལྟར་དེ་ཁ་ཆེ་རྒྱལ་ཁབ་ནང་དེ་རེད། ད་གང་ལྟར་དེ་གི་གྲོས་འཆར་དེ་གི་ཆེད་དུ་གང་ལྟར་ཕེ་འཚམས་གཟིགས་འགྲོ་གང་ལྟར་ཅིག་འགྲོ་དགོས་བྱུང་སོང་བ། འོ་ད་དེ་འགྲོ་དགོས་བྱུང་བ་ནང་དེ་ད་མདང་དགོང་དང་ཚོ་ཁ་ས་དེ་ད་དེ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཧ་མ་སི་དང་ཨ་ནི་དེ་གི་མཉམ་དུ་ད་རུང་དེ་ད་ང་ཚོ་ད་དེ་ཁ་ས་པེ་ལི་སི་ཐན་གི་དེ་རེད། ད་ང་ཚོ་དམག་མི་ཚོགས་པ་ཡང་ཏིག་ང་ཚོ་ད་ཁ་ལོ་ད་ཏིག་པ་དེ་དྲག་ཆས་ཚོགས་པ་རུ་ང་ཚོ་དེ་ཨི་སི་ལམ་ཇི་ཧад ལབ་ཀྱི་རེད་བ། འོ་དེ་རེད། ད་ཚོགས་པ་གཉིས་དེ་ད་དེ་གི་ད་དེ་བྷའི་ཌེན་གི་བཏོན་རྒྱུ་ཞི་བའི་གྲོས་འཆར་དེ་ལ་གང་ལྟར་རྒྱབ་སྐྱོར་བྱས་ཡིན་པའི་བཟོ་འདྲ་ཡང་མ་དེའི་སྒང་ལ་ཁོང་ཚོས་གང་ལྟར་ཕེ་ཏིག་ཁ་ལོ་ད་དེ་སྐད་ཆ་བཤད་ཡི་དེ་རེད། དད་པ་ཡོད་དེ་རེད། རྣམ་འགྱུར་ཞིག་དེ་ལ་མདང་དགོང་ད་གང་ལྟར་ཅིག་བསྟན་ཤག་ད་ཡིན་ན་དེ་འདྲ་ཞིག་བསྟན་གྱི་ནས་ཁོང་ཚོས་གང་ལྟར་ཕེ་དེ་བསྟན་ཉིན་གང་ལྟར་ཆ་རྐྱེན་ཞིག་བསྟན་ཡོད་དེ་རེད། གནས་ཚུལ་དེ་རེད། དེ་ཆ་རྐྱེན་ད་དུང་གང་ལྟར་ཁ་ཚ་དེ་ད་ཁ་སང་ད་བྷའི་ཌེན་གྱི་དེ་རེད། ད་ཞི་བའི་གྲོས་འཆར་ནང་ལ་ཕེ་ད་ང་ཚོ་བང་རིམ་ལྟ་མ་སོང་ན་གསུམ་ཡོད་བ། ད་བང་རིམ་དང་པོ་དེ་ད་དེ་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་མི་མང་པོ་ཡོད་རྒྱུ་དེ་རེད། ས་ཁུལ་ཚོ་ནས་ཨ་ནི་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་བྱས་མ་གཏོགས་ཡང་གྷ་ཟ་ནང་ཡོད་རྒྱུ་ད་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་བྱས་དེ་ག་ད་ཕེ་སྐད་ཆ་གལ་ཅིག་ལབ་མི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཧ་མ་སི་ནས་ཕེ་ད་བྷའི་ཌེན་གྱི་བསྟན་རྒྱུ་ཞི་བའི་གྲོས་འཆར་ལ་གང་ལྟར་ད་རྒྱབ་སྐྱོར་དང་དེ་གང་ལྟར་ཕེ་བསམ་བློ་ཞིག་བཏང་ཡ་གང་ལྟར་ད་ཕེ་དད་པ་ཡོད་ཟེར་བ། ད་ཡིན་ན་དེ་ཡས་དེ་མཉམ་དུ་ཆ་རྐྱེན་ག་རེ་དེ་ད་དེ་གང་ལྟར་ཕེ་དེ་མི་མང་པོ་ཡོད་ཟེར་དམག་མི་ཙམ་མ་ཡིན་པ་གང་ལྟར་གྷ་ཟ་ནས་ཡོད་ཀྱོག་གི་ད་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་དེ་རེད། ཁོ་ཚོ་ཕེ་ཆ་རྐྱེན་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ཁ་སང་ཐོག་ཚོ་དེ་ཨི་ཟི་རལ་གྱི་དམག་མི་ངན་དེ་ང་ཚོ་ཁ་ས་དེ་ཨི་ཇིབ་དང་ཨ་ནི་དེ་ད་གྷ་ཟ་ལྷོ་གི་དེ་ས་ཁུལ་ར་ཧྥ་གཉིས་པ་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ས་མཚམས་གལ་ཆེ་ཡོད་པ་དང་ཚོ་ཧྥི་ལི་ཏྲོ་ཧྥི་ལ་ནི་དེ་རེད། ག་ད་ས་མཚམས་གལ་ཆེ་རུ་བ། འོ་དེ་གི་ས་མཚམས་གལ་ཆེ་དེ་ད་ལྟ་དེ་ཨི་ཟི་རལ་གྱི་དམག་མི་ངན་ཞིག་སིམ་དེ་རུ་བ། འོ་དེ་ཚོ་ར་ག་ད་ཨི་ཟི་རལ་དམག་མི་ཕྱིར་འཐེན་བྱེད་དགོས་དེ་རེད། ག་ད་ཁོ་ཚོ་ཕེ་ཆ་རྐྱེན་ཅིག་ག་ད་ཅིག་བསྟན་ཤག་ར་བ། འོ་དེ་ཤུགས་ལ་ད་གང་ལྟར་ཧ་མ་སི་ནས་ད་གང་ལྟར་མཐའ་མའི་དམག་གི་རྒྱལ་བ་དང་མཐའ་མའི་ཁེ་བཟང་གང་ལྟར་ཁོང་ཚོ་ལེན་ཡ་ཐབས་ཤེས་བྱེད་པ་དེ་ད་ང་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དང་པོ་དེ་ལ་ད་ཁ་གསལ་དེ་ད་ཨི་ཟི་རལ་གྱི་ནི་དེ་རེད། ད་གྷ་ཟ་ན་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་གང་ལྟར་ཧ་མ་སི་ནང་གི་དམག་མི་ཚོགས་པ་དེ་ད་ང་ཚོ་ཆབ་སྲིད་སྒང་ནས་ལྟ་བ་སྒང་ནས་ཨ་ནི་དམག་སྒང་ནས་རྦད་དེ་རྩ་མེད་བཟོ་ཡ་དེ་རེད། གང་ལྟར་ཕེ་འཆར་གཞི་བཏིང་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཧ་མ་སི་ནང་ལ་ཡོད་རྒྱུ་དེ་རེད། ད་མཐོ་རིམ་གྱི་དཔོན་རིགས་ཚོ་རྦད་དེ་བསད་ཡས་ཀྱི་དམིགས་ཡུལ་ད་རང་དེ་ནས་སླེབས་རོ། ད་དཔེར་ན་ང་ཚོ་མཐོ་རིམ་དཔོན་རིགས་ལབ་ཡི་སྐབས་སུ་དཔེར་ན་ཏིག་སི་ད་ཞེད་སྣང་ཚོ་ཡ་ཡ་སིན་ཝར་དེ་གང་ལྟར་བསད་བྱེད་དུ་ཅིག་སླེབས་རོ་བ། འོ་ཁོ་ཚོ་ད་ད་ལྟ་གལ་སྲིད་ཐུབ་མེད་བ། ད་དུ་དཔེར་ན་ཆ་ང་ཚོ་ཧ་མ་སི་ལབ་མཁན་གྱི་ད་ག་ད་དམག་མི་ཚོགས་པ་དེ་ན་ད་དམག་མི་ག་ལ་གང་འཚམ་བསད་ག་ལ་གང་འཚམ་ཅིག་འཇུ་བཟུང་བྱས་ནས་ད་རུང་གང་ལྟར་དེ་ག་ལ་གང་འཚམ་ཕེ་ཁོ་ཚོ་གྷ་ཟ་ན་མཁྲེགས་པོ་ཞིག་སྒང་ལ་བསྡད་ཡོད་བ། དེ་ལས་གལ་ཆེ་དེ་ད་མཐོ་རིམ་གྱི་དཔོན་རིགས་ཡ་ཡ་སིན་ཝར་དེ་ད་རུང་གང་ལྟར་ཕེ་ཤི་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ལ་དམག་མཚམས་བཞག་ན་གང་ལྟར་ཁོ་ཚོ་ལ་ད་ཁེ་བཟང་རག་རྒྱུ་འདྲ་ཅིག་ཡང་མིན་ན་ཁོ་ཚོ་ལ་གང་ལྟར་ཕེ་གོ་སྐབས་རག་རྒྱུ་འདྲ་ཅིག་ཆགས་ཚར་སོང་བ། ད་དེ་ཡང་དཔེར་ན་དེ་ཁོ་ཚོ་གཏོར་སྐྱོན་བཏང་ཚར་མ་ཡིན་པ་ད་ལས་དེ་འདྲ་དམག་དེ་གི་ཁྲིད་ནས་ག་ད་ད་ཁ་ལ་ང་ཚོ་ཕེ་དེ་མིང་ཆད་གཙོ་བོ་དེ་ད་ཨི་ཟི་རལ་གྱི་ཁུར་དགོས་བྱུང་སོང་བ། དཔེར་ན་མི་ས་ཡ་མང་མི་ག་ད་ད་ཁྲི་ལས་བརྒལ་བ་མ་ཕེ་ན་ད་རྐྱེན་ལམ་འགྲོ་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་སྤུ་གུ་15000་དེ་ལ་ད་ཕེ་རྐྱེན་ལམ་ཤོར་བ། འོ་དེ་གི་ད་མིང་ཆད་དེ་ཨི་ཟི་རལ་ཁུར་རེ་དེ་ད་བྱས་སོ། སྤྱིར་བཏང་ཁ་སང་ཚོ་དེ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ ཕའི་དམག་ས་ལ་ལག་ཆ་བྱས་སོ་ར། ཨ་ནི་དམག་ས་ནས་བེད་སྤྱོད་བྱས་ཏེ་ཨི་ཟི་རལ་ཙམ་མ་ཡིན་པ་ཧ་མ་སི་དེ་གཙོ་བོ་ཧ་མ་སི་བྱས་རོགས། ད་ང་ཚོ་ཨིན་ཇི་སྐད་ཐོག་མ་སོང་ན་ཧིའུ་མན་ཤེལ་བྱས་རོགས། གང་ལྟར་ཧ་མ་སི་མི་མང་དཀྱིལ་མ་ལ་ཡིབ། ཨ་ནི་ཁོང་ཚོ་ལག་ཆ་ཟིན་བྱས་མི་མང་དཀྱིལ་མ་གང་ལྟར་སྲོག་ཤོར་གི་ཐུག་ས་ཁོང་ཚོ་ཐུག་རོགས། ད་ཡིན་ན་གང་ལྟར་ད་དེ་ག་དུས་ཡིན་ན་ད་བས་སྐྱོན་བརྗོད་བྱེད་སྐབས་སུ་ཧ་མ་སི་མིང་ཞེ་དྲག་དེ་གི་མི་འདུག་ག་ད་ག་དུས་ཡིན་ན་ད་ཨི་ཟི་རལ་ནོར་རྒྱུ་བྱ་རོགས། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མིང་ཆ་དེ་ཨི་ཟི་རལ་རག་སོང་རོགས། འོ་དེ་འདྲ་སོང་། ཨ་ནི་དེ་ཙམ་མ་ཡིན་པ་ན་ང་ཚོ་ཁ་ས་དེ་ད་གྷ་ཟ་ལ་ཡོད་རྒྱུ་དམག་མི་ཚང་མ་ཕྱིར་འཐེན་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ས་ཁུལ་ར་ཧྥ་དང་ཨ་ནི་ཨི་ཇིབ་ཀྱི་ས་མཚམས་དེ་ནས་ཨི་ཟི་རལ་དམག་མི་ཕྱིར་འཐེན་བྱས་ན་ཨ་ནི་ཡང་དེ་གི་ས་མཚམས་ཚོ་ནང་ཡོད་རྒྱུ་དེ་རེད། ད་ང་ཚོ་ས་ཁུལ་ཚོ་འགྱིག་ཆ་100%ཡང་ཧ་མ་སི་གི་མཚོན་ཆ་དབོར་འདྲེན་བྱས་སོང་ར། ཕར་ཚུར་ཡང་དེ་ཅིག་ཁ་ལ་ང་ཚོ་ད་དེ་ཚོང་གི་དེ་ཁོ་ཚོ་ཅིག་བེད་སྤྱོད་བྱེད་སྲིད་རེད་བ། འོ་དེ་འདྲ་སོང་ཙང་ནི་ད་ལྟ་ཙི་ལ་གང་ལྟར་ད་བས་གང་ཚོ་ཁ་ད་དེ་གང་ལྟར་ད་དེ་དམག་མཚམས་བཞག་ན་ད་དེ་སུ་ད་གང་ལྟར་ད་དེ་ཁ་ལོ་ད་སུ་ཡག་ག་འདུག་བ་ཡིན་ནའི་མ་ད་ཁེ་བཟང་དེ་ད་ཧ་མ་སི་ལ་ད་རག་རྒྱུ་རོགས་ཅིག་ཆགས་ད་ཤར་བ། འོ་དེར་སོང་ད་གང་ལྟར་ད་བའི་ཌེན་གྱི་བསྟན་རྒྱུ་དེར་ཞི་བའི་གི་གྲོས་ཆོད་ལ་གང་ལྟར་ཧ་མ་སི་དང་ད་ལྟ་དེ་ཨི་སི་ལམ་ཇི་ཧད་ཁོང་ཚོ་གང་ལྟར་བས་ད་སྐད་ཆ་བཤད་ཡིན་དེ་གང་ལྟར་བས་ནམ་རྒྱུན་ཞིག་གང་ལྟར་ཅིག་བསྟན་ཤར་རོ། ད་ཡིན་ན་ད་ལྟ་བར་དུ་ད་ཨི་ཟི་རལ་གཞུང་ནས་དེ་ལ་དེར་ཡ་ལན་ད་དེ་གང་ལྟར་བས་ལན་ཅིག་གལ་ཅིག་རྒྱབ་འདུག་ད་དེ་ལན་རྡོག་རྡོག་གང་ལྟར་ད་དེ་ལ་ཞིག་བྱེད་པ་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱས་སོང་ར། ཡང་མ་དེའི་གང་ལྟར་གྲོས་ཆོད་དེ་ལ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ལ་དེ་གང་ལྟར་གལ་སྲིད་ཅིག་ལབ་འདུག་ར། འོ་དེ་རང་ད་དེ་ཕ་ཅིག་དེ་ད་ལབ་ཡང་གང་ལྟར་ཁག་པོ་རོ་གང་ལྟར་ཅིག་ཆགས་སོང་། ད་དེ་ག་རེ་ཙང་དུ་དེ་ད་གིན་ངས་ལ་བཤད་པ་ནང་ལྟར་གྱི་ད་ཨི་ཟི་རལ་གྱི་དེ་རེད་ད། ད་ལྟ་གི་གཞུང་ཨ་ནི་དམིགས་སུ་བཀར་ད་ལྟ་གི་སྲིད་བློན་ནེ་ཐན་ཡ་ཧུ་གི་དམིགས་ཡུལ་དེ་རྦད་དེ་ཧ་མ་སི་ལབ་མཁན་དེ་ད་གང་ལྟར་ཆབ་སྲིད་སྒང་ནས་ལྟ་བ་སྒང་ནས་ཨ་ནི་དམག་སྒང་ནས་རྦད་དེ་རྩ་མེད་རྩ་རྐྱང་བཟོ་གི་ཡིན་ལབ་རོ། འདི་རྩ་མེད་བཟོ་མ་ཐུབ་བར་དུ་དམག་མཚམས་བཞག་གི་མེད་ལབ་རོ། ཨ་ནི་དེ་ལས་གལ་ཆེ་དེ་ད་ལྟ་དེ་ཧ་མ་སི་དེ་རུ་མཐོ་རིམ་གྱི་དཔོན་རིགས་ཡིན་ན་མེད་ན་ཡ་ཡ་སིན་ཝར་དེ་རྦད་དེ་གང་ལྟར་བསད་ལབ་རོ། འོ་ད་དེ་ད་ལྟ་བར་དུ་གལ་བསད་ཐུབ་ཡོད་མ་རེད་བ། གལ་སྐུ་ཆེ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་གལ་སྐུ་ཆེ་མ་ཐུབ་ལ་དཀྱིལ་མ་ལ་གང་ལྟར་ད་མཚམས་བཞག་ལ་ནི་ཁོ་ཚོ་ལ་ད་ཁག་པོ་རེ་ཆགས་རེད་བ། འོ་དེ་འདྲ་ཞིག་ཆགས་ད་ད་ཟི་ལ་ད་དེ་ག་རེ་ཟ་ཨི་ཟི་རལ་གཞུང་དང་ད་ནེ་ཐན་ཡ་ཧུ་གི་ནས་གང་ལྟར་ད་དེ་ལ་ཅིག་ཕེ་ལན་ཞིག་སྤྲད་ན་མ་རེད། ད་གང་ལྟར་ཁོང་ཚོ་གི་དེ་ལ་རྒྱབ་སྐྱོར་བྱས་ན་ད་དེ་ད་ཁག་པོ་རོ་གང་ལྟར་ཅིག་ཆགས་ད་ཤར་རོ། ད་ཡིན་ན་གང་ལྟར་ཅིག་བྱས་ན་ཡང་སང་ཉིན་ལ་དེ་ལ་གང་ལྟར་ཁོང་ཚོ་གི་ད་རྒྱབ་སྐྱོར་ཡང་ཕལ་ཆེར་བྱེད་སྲིད་རེད། ད་དེ་ག་རེ་ཟ་ད་ད་ཟི་ལ་ད་ད་ཨ་རི་ཡང་མིན་ད་བའི་ཌེན་སྲིད་གཞུང་ངོས་ནས་ད་གང་ལྟར་ཨི་ཟི་རལ་གཞུང་ལ་ཞེ་པོ་ཞིག་གནོན་ཤུགས་སྤྲད་འདུག་བ། ད་གང་ལྟར་རྦད་དེ་ད་ལྟ་ཟི་ལ་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མེད་ད་གང་ལྟར་མཚམས་བཞག་གི་དེ་རིང་གང་ལྟར་དུས་ཚོད་ཅིག་སླེབས་ཡོད། དེ་གང་ལྟར་བས་གནོན་ཤུགས་མང་པོ་སྤྲད་འདུག་བ། ད་དེ་ཡང་དང་པོ་དེ་ལ་བའི་ཌེན་ཁོ་རང་གང་ལྟར་ད་དང་པོ་ད་ཨ་རི་ཁོ་རང་ནང་ལ་དེ་ལ་ད་བས་མི་མང་གི་དེ་ལ་སྐྱོན་བརྗོད་ད་གང་ལྟར་ད་བས་གང་ལྟར་ད་དེ་ལ་སྲིད་འཛིན་འོས་བསྡུ་དང་འབྲེལ་ཡོད་དུ་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་དེ་ལ་དེ་གི་མཉམ་དུ་ད་འཛམ་གླིང་རྒྱལ་སྤྱིའི་གང་ལྟར་ད་ཨ་རི་དང་ད་ཨི་ཟི་རལ་ལྟ་སྟངས་དེ་ཞེ་པོ་འགྱུར་བ་འགྲོ་སོང་། ཡང་འདི་གི་ལ་གང་ལྟར་བས་ད་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་ཀྱི་འདུག་ར། འོ་དེ་འདྲའི་གནས་སྟངས་ཅིག་གི་འཕྲད་ནས་གང་ལྟར་ད་ཨ་རི་གི་སྲིད་འཛིན་བའི་ཌེན་གང་ལྟར་ད་བའི་ཌེན་དང་ད་བའི་ཌེན་གཞུང་གི་ད་ཨི་ཟི་རལ་གཞུང་ལ་ཞེ་པོ་ཞིག་གང་ལྟར་ད་གནོན་ཤུགས་ཅིག་གང་ལྟར་ཅིག་སྤྲད་འདུག་ར། དེ་འདྲ་གི་གནོན་ཤུགས་འཕྲད་ནས་གཅིག་བྱས་ན་སང་ཉིན་ཡང་དེ་ལ་རྒྱབ་སྐྱོར་ཡང་ཅིག་བྱེད་སྲིད་ར། ད་ཡིན་ན་ད་ནེ་ཐན་ཡ་ཧུ་གི་དཀའ་ངལ་དེ་ཁོ་རང་གཅིག་པུ་དེ་ལ་རྒྱབ་སྐྱོར་བྱེད་འདོད་དེ་གལ་མི་འདུག་ཨ་ནི་ཁོས་རྒྱབ་སྐྱོར་བྱེད་པ་ན་ད་ཁོ་རང་མཉམ་དུ་གཞུང་བཙུགས་མཁན་གྱི་ད་ཡང་དེ་བས་ང་ཚོ་ཁ་ས་དེ་ཨི་ཟི་རལ་གྱི་དེ་ཡང་ལྟ་བ་མཁྲེགས་པོ་ཡོད་རྒྱུ། ཨ་ནི་འདི་ཟེར་ད་ཡང་རྦད་དེ་རྒྱལ་ཞེན་ཚད་ལས་བརྒལ་བ་བྱེད་མཁན་གྱི་ཡང་དེ་འདྲའི་མཐོ་རིམ་འགོ་ཁྲིད་མཐོ་རིམ་གྱི་ཆབ་སྲིད་ཚོགས་པ་བཙུགས་ངོས་ནས་ཨི་ཟི་རལ་མཉམ་དུ་རྩ་བ་ནས་འགྲོ་གི་མེད་ལབ་འདུག་ཁ་ད་འདི་དེ་འདྲ་ནེ་ཐན་ཡ་ཧུ་གི་གཞུང་འདི་མཉམ་དུ་ཨ་ནི་ཁོང་ཚོ་གི་དེ་རེད་མཉམ་རུབ་ཀྱི་དེ་རེད་གཞུང་བཙུགས་གི་མེད་ལབ་འདུག་འོ་དེ་འདྲའི་སྐབས་སུ་ཨ་ནི་ནེ་ཐན་ཡ་ཧུ་རྐུབ་བཀྱག་ཤོར་ཚར་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་དེ་ལ་ད་རྦད་དེ་ནེ་ཐན་ཡ་ཧུ་ད་ད་ཁ་ལོ་ཁོང་ཚོ་ད་རྡོ་ལེབ་སྒང་ལ་རྡོ་ཚ་བོ་སྒང་ལ་བཞག་རྒྱུ་དེ་གྲོག་མ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤི་རོ། ད་ཡིན་ན་གང་ལྟར་གཅིག་བྱས་ན་སང་ཉིན་ནང་གང་ལྟར་ད་འགྱུར་བ་འདྲ་བོ་ཞིག་གང་ལྟར་ཅིག་ཡོང་སྲིད་རོ། དེ་མཉམ་དུ་ད་ང་ཚོ་ཁ་ས་དེ་ད་ནེ་ཐན་ཡ་ཧུ་ངོས་ནས་ད་དེ་ཨ་རི་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ད་ལྟ་རྒྱལ་སྤྱིའི་ཁྲིམས་ཁང་ཨ་ནི་དེ་ཡིན་ད་གང་ལྟར་རྦད་དེ་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་མང་པོས་ད་ལྟ་ནེ་ཐན་ཡ་ཧུ་གང་ལྟར་ལ་རྦད་གནོན་ཤུགས་སྤྲད། ཨ་ནི་ཁོ་བཀའ་རེ་ཞིག་དེ་གང་ལྟར་དམག་མཚམས་བཞག་ལ་དེ་རིང་བཞག་གོ་ལ་ཡིན་ལ་དེ་རིང་གང་ལྟར་ཁོ་དམག་མཚམས་མ་བཞག་ཟེར་ར། ད་རུང་མུ་མཐུད་གྷ་ཟ་ལ་ད་དམག་རྒྱག་གི་རྒྱུ་མཚན་ཚོགས་ཤིག་ད་རིང་ན་ཁོ་ལ་གང་ལྟར་བས་ཨི་ཟི་རལ་ནང་ལོགས་ཁོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་བ། ཨི་ཟི་རལ་ནང་ལོགས་སྐབས་སུ་ཨི་ཟི་རལ་ནང་ལོགས་ཡོད་ས་ད་མི་མང་ག་ལ་གང་འཚམ་ད་རུང་ཁོ་རྒྱབ་སྐྱོར་བྱེད་ཡོད་རེད་བ། ད་སྤྱིར་བཏང་ད་འདི་ག་ས་གྷ་ཟ་ནང་ལ་མི་མང་པོ་ཞིག་སྤུ་གུ་མང་པོ་གྲོངས་ཀྱི་ཡོད་དེ་ན་གང་ལྟར་ད་དེ་ཚོ་ཚང་མ་གང་ལྟར་མིག་བཙུམ་བྱས་རྒྱབ་སྐྱོར་བྱེད་ན་ད་མི་མང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ཁོ་ཡིས་མུ་མཐུད་དམག་རྒྱག་ཟེར་ར། ཨ་ནི་མུ་མཐུད་གང་ལྟར་བས་ཡང་དེ་ལས་འགུལ་དེ་སྤེལ་དེ་འདྲ་གང་ལྟར་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་གི་དེ་དང་ད་ཨ་རིའི་སྲིད་འཛིན་བའི་ཌེན་གྱི་སྟོན་རྒྱུ་དེ་ཞི་བའི་གྲོས་ཆོད་དང་ད་བས་ལམ་སང་ད་ཅིག་རྒྱབ་སྐྱོར་ཐོབ་པས་ཟེར་བ། ལམ་སང་འདི་གང་ལྟར་ལམ་ལྷོང་ཡོང་བ་ཡང་གང་ལྟར་ཁག་པོ་ཟེར་བ། ཨ་ནི་དེ་ཡང་ད་གང་ལྟར་ཞེ་པོ་ཞིག་གང་ལྟར་རྙོག་དྲ་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤི་རོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་ད་རུང་ཏིས་ད་ངས་ཐུང་ཐུང་བཤད་པ་ནི་ད་ག་ས་དེ་ད་ལས་ད་ཞི་བའི་གྲོས་ཆོད་དང་ད་བས་ད་རྒྱབ་སྐྱོར་བྱས་ད་དེ་གི་རྗེས་ལ་ད་ཨི་ཟི་རལ་དང་ད་པེ་ལེ་སི་ཐན་གྱི་གཉིས་ཀྱི་རྙོག་དྲ་དེ་སེལ་ཞེ་པོ་ཁག་པོ་ཆགས་བསྡད་འདུག་ད་སྤྱིར་བཏང་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་སྤྱིར་བཏང་རྒྱལ་ཁབ་མང་པོ་ཨ་ནི་ད་བས་དེ་ག་ས་དེ་རྒྱལ་ཁབ་གཉིས་ཀྱི་དེ་ད་ང་ཚོ་ཐབས་ལམ་དེ་ནས་ཁོ་གཉིས་དཀའ་ངལ་དེ་སེལ་བ་ལབ་ཀྱི་ཡོད་དེ་ན་ད་དེ་འདྲ་གི་ལས་སླ་པོ་དེ་སེལ་ཐུབ་ཡ་མི་འདུག་བ། ཁོང་ཚོ་གི་སྐད་ཆ་དེ་འདྲ་ད་རྒྱལ་ཁབ་གཉིས་ཀྱི་ཐབས་ལམ་སེལ་ལབ་མཁན་དེ་ཕྱི་ལོགས་ནས་བསྡད་ནས་བཤད་ཀྱི་ཡོད་རེད་བ། ཡིན་ན་ངའི་གནས་ཚུལ་ནང་ལོགས་ལ་ག་རེ་ཡིན་མིན་ཁོ་ཚོ་ཞེ་དྲག་གོ་ཚིག་མི་འདུག་བ། དཔེར་ན་དྲང་པོ་བཤད་ལ་ད་ག་ཚོད་རྒྱལ་ཁབ་གཉིས་ཀྱི་དེར་ཐབས་ལམ་དེ་དཀའ་ངལ་སེལ་དགོས་བྱུང་ན་ད་ཚོ་དང་ཚོ་གྷ་ཛ་ད་ཕར་བཞག་ཞོར་ད་དང་ཚོ་ཝེསྟ་བེང་ནང་ལ་ཡོད་རྒྱུ་གི་ཨི་ཟི་རལ་གྱི་གནས་སྤོས་པ་ཚང་མ་ཚུར་ད་སྤོས་དགོས་རེད། ག་ད་ཕར་བཞག་གི་མ་རེད་བ། རོ་འོ་དེར་སོང་ཙང་དཔེ་ད་ཕའི་ནང་ལ་ཨི་ཟི་རལ་གྱི་གནས་སྤོས་པ་ཞེ་པོ་སླེབས་ཚར་འདུག་བ། ཨ་ནི་དེ་འདྲའི་མང་པོ་ཞིག་ཚུར་གང་འདྲ་སེ་འགྲོ་དགོས་རེད་ཡང་དཀའ་ལས་ཁག་པོ་ཞིག་རེད་བ། འོ་དེར་སོང་ད་གང་ད་ག་ཟེར་དེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་ད་འདི་ད་གང་ད་ཁག་པོ་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཞིག་རོ། ད་ཡིན་ན་ངའི་གནས་ཚུལ་གང་འདྲ་འདྲ་བོ་སེལ་ཐུབ་ད་འདི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞིག་འོ་ལགས་སོ། ད་ང་ཚོ་ཁ་ཟེར་ད་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་ད་ཞིག་དེ་བྱས་ད་ཡིན་དེང་ད་དང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ད་དེ་ད་མདང་དགོང་ད་དང་ཚོ་སྤྱི་ཟླ་6་པའི་དེ་ད་ཚེས་དེ་ད་11་ཉིན་ད་ཨ་རི་གི་ནང་ལ་ཡོད་དེ་ཁྲིམས་ཁང་ཞིག་འདི་རེད། ད་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་གི་ཐག་གཅོད་དང་ཚོ་ག་ཟེར་ན་དེ་ད་ཨ་རི་གི་སྲིད་འཛིན་བའི་ཏན་གི་བུ་དེ་ད་ཧན་ཊར་བའི་ཏན་ལབ་མཁན་ཅིག་བ། འོ་ད་དེ་གི་བུ་དེ་ནི་ད་དེ་འདྲའི་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་དེ་གང་ལྟར་བས་ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་སྤྱི་བཏང་དང་ཚོ་ག་ཟེར་ན་དེ་ཨ་རིའི་སྲིད་འཛིན་དེ་ད་བའི་ཏན་གི་བུ་དེ་ད་ཧན་ཊར་བའི་ཏན་ལ་དེ་རེད་ད་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་དེ་རེད་ད་སྐྱོན་འཛུགས་བྱས་སོང་བ། ཨ་ནི་དེ་གི་ཉེས་འཛུགས་དེ་ད་བས་དེ་སྔོན་མ་རང་བྱེད་དེ་གི་ད་དཔེར་ན་ང་ཚོ་ག་ཟེར་དེ་ད་ཨ་རི་གི་གྲོས་ཚོགས་ནང་ད་སྤྱི་མཐུན་ཚོགས་པ་ངོས་ནས་ག་དུས་ན་ད་ག་ད་བའི་ཏན་དཀར་ཡ་དང་མཉམ་དུ་ཁོ་བུ་དེ་ཞེ་པོ་དཀར་གྱི་ཡོད་རེད། ད་དཔེར་ན་བྱས་ན་སྔོན་མ་ད་བའི་ཏན་དེ་ད་ང་ཚོ་སྲིད་འཛིན་གཞོན་པ་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་ད་ཧན་ཊར་བའི་ཏན་ངོས་ནས་ར་ཤི་ཡ་མཉམ་དུ་ཚོང་རྒྱབ་ཟེར་བ། རྒྱ་མི་མཉམ་དུ་ཚོང་དང་རྒྱབ་ཅིག་ཧན་ད་པེ་ཤ་མང་པོ་ཟ་ཡོད་དེ་རེད། ཧན་ད་པེ་སྐྱོན་འཛུགས་མང་པོ་ཞེ་པོ་ཞིག་ཧན་ད་ཅིག་ཕྱིན་སླེབས་རེད། ད་ཡིན་ན་དེ་འདྲ་གི་སྐྱོན་འཛུགས་བྱས་ནས་ཧན་ད་ད་ལྟ་བར་དུ་ད་དེ་ད་མདང་དགོང་གི་ཐག་གཅོད་དེ་ར་གལ་ཆེ་མ་རེད། ད་མདང་དགོང་ཐག་གཅོད་ལབ་སྐབས་སུ་མདང་དགོང་ཐག་གཅོད་དེ་སྐྱོན་འཛུགས་ཙམ་མ་ཡིན་པ་ཁྲིམས་ཁང་ཁོ་རང་ཐག་བཅད་བྱས་ཁོ་གི་ཁྲིམས་དང་འགལ་བའི་ལས་ཀ་བྱས་བྱས་ཙང་དེ་ལ་གཞིགས་པའི་ད་ཁོ་ཉེས་ཁྲིམས་འཁུར་དགོས་ཟེར་བ། ཨ་ནི་དེ་གི་ཉེས་ཁྲིམས་དང་ད་ལྟ་བས་དེ་བཙོན་ཁང་ནང་བསྡད་དགོས་ཟེར་བ། ཨ་ནི་དེ་གི་བཙོན་ཁང་དང་ལོ་ཉུང་ཉུང་མ་ཡིན་པ་ལོ་25་དང་བསྡད་དགོས་དེ་རིང་ད་བས་ད་བསམ་ཚུལ་དང་ད་ལྟའི་ཆར་ཅིག་སླེབས་ཀྱི་རེད་བ། འོ་དེར་སོང་ད་གང་ལྟར་མདང་དགོང་ད་ལྟ་ཁྲིམས་ཁང་གི་ཐག་གཅོད་དེ་ག་ལ་གང་འཚམ་ག་ལོ་ད་དེ་ཛ་དྲག་པོ་ཡང་མ་ནི་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ཁ་ཚ་དེ་ཁྲིམས་ཁང་གི་ཐག་གཅོད་དེ་ཛ་དྲག་པོ་ཡིན་དང་མིན་དེ་ད་གང་ལྟར་ཁོང་ཚོ་གི་དེ་ཐག་གཅོད་དེ་ཙམ་མ་ཡིན་པ་ཐག་གཅོད་བྱས་པ་ནང་དེ་གང་ལྟར་ད་ཧན་ཊར་བའི་ཏན་གི་དེ་རེད་ད་ཁྲིམས་དང་འགལ་བའི་ལས་ཀ་དེ་ཞེ་པོ་ཛ་དྲག་པོ་བྱས་བྱས་ལོ། ད་དཔེར་ན་ཛ་དྲག་པོ་ཡིན་དང་མིན་དེ་ཛ་དྲག་པོ་ཡིན་དང་མིན་དེ་ལོ་25་དང་བཙོན་ཁང་བསྡད་དགོས་བྱུང་ན་དེ་ཉུང་ཉུང་དེ་ར་ཁས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེ་འདྲ་ཧན་ཊར་བའི་ཏན་གི་བྱེད་རྒྱུ་གི་གང་ལྟར་ད་ཧན་ཊར་བའི་ཏན་གི་ཁྲིམས་དང་འགལ་བའི་ལས་ཀ་དེ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་བོ་ཅིག་གང་ལྟར་ཅིག་བརྩིས་འདུག་འོ། ད་ག་ཟེར་ན་དེ་ད་ལྟ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ད་དེ་འདྲ་ཧན་ཊར་བའི་ཏན་ངོས་ནས་ཁྲིམས་དང་འགལ་གྱི་ལས་ཀ་ག་རེ་བྱས་རེད། ད་ཡང་མིན་ན་ཁྲིམས་དང་འགལ་གྱི་ལས་ཀ་ག་ཚོད་ཅིག་བྱས་རེད་ལབ་མཁན་ག་ལ་ད་ང་ཚོ་ཅིག་གོ་ཚོད་ཟེར། ད་དེ་དང་དང་པོ་དེ་ད་ཁྲིམས་ཁང་ནས་ང་ལ་ཕེབས་ད་ཐག་གཅོད་བྱས་ལྟ་ཡི་སྐོར་གང་ད་ཧན་ཊར་བའི་ཏན་ངོས་ནས་ཁྲིམས་དང་འགལ་བའི་ལས་ཀ་གསུམ་བྱས་ཤག་ལོ། རེད་བ། འདི་གི་ལས་ཀ་གསུམ་ད་ལྟ་ད་ག་བས་དེ་ཁྲིམས་ཁང་ཆུང་ཆུང་མ་ཡིན་པ་བས་དེ་ཏིག་ཚབས་ཆེ་བོ་ཡིན་པ་སོགས་ལ་ཏིག་ཟེར་ན་ད་ཞེད་སྣང་ཚ་བོ་ཞིག་ཡིན་པ་ལ་ཁོང་ཚོ་བས་ངོས་འཛིན་ཞིག་གང་ལྟར་ཅིག་བྱེད་འདུག་ད་འདི་དང་དུ་ཁ་ཚ་ད་འདི་ད་ཁྲིམས་དང་འགལ་བའི་ལས་ཀ་གསུམ་འདི་ག་རེ་ད་འདི་གང་ལྟར་སྔོན་མ་ད་2018་སྐབས་སུ་ད་ཧན་ཊར་བའི་ཏན་དེ་རེད་ད་མེ་མདའ་འདྲ་བོ་ཞིག་གང་ལྟར་ཅིག་ཉོས་འདུག་བ། འོ་དེ་མེ་མདའ་དེ་ཉོ་ཡི་སྐབས་སུ་ཨ་ནི་ཧན་ཊར་བའི་ཏན་དེ་རེད་ད་ང་ཚོ་ད་ག་རེ་ཟེར་ད་མེ་མདའ་ཉོ་ས་དེ་རེད་ད་ཚོགས་པ་སོ་ར་ཡང་དེ་རང་ཚོ་ད་དེ་གཞུང་གི་དེ་རེད་ད་ང་ཚོ་ཅིག་ལས་ཁུངས་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་བས་དེ་གནས་ཚུལ་རྫུན་མ་བཤད་སོ་ར་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་མགོ་སྐོར་བཏང་ཤག་ལ། ཨ་ནི་མགོ་སྐོར་ག་རེ་བཏང་ས་ད་དེ་གང་ལྟར་དེའི་སྐབས་སུ་ཨ་ནི་བས་དེ་ཁོ་མེ་མདའ་ཉོས་སྐབས་སུ་ཨ་ནི་ཁོ་དེ་རེད་ད་ང་ཚོ་ཁ་ས་དེ་དེ་ད་ཐ་མག་གི་སོ་ར་ཡང་དེ་སང་རྫས་ཞིག་ཉར་སོ་ར་བ། ད་ང་ཚོ་དེ་ཨིན་ཇི་ག་ཚོ་ན་ཌྲག་སི་ལ་ར་བ། འོ་དེ་འདྲའི་གང་ལྟར་ཁོ་ཅིག་བེད་སྤྱོད་བྱེད་མི་སོ་ར། ཨ་ནི་དེ་འདྲའི་གང་ལྟར་ཁོ་ཅིག་བས་ད་དེ་འདྲ་གས་ཁོ་ཅིག་ཟ་གི་མི་སོ་ར་བ། འོ་དེ་ད་ད་དུང་གང་ལྟར་དེ་མེ་མདའ་ཉོས་སྐབས་སུ་ཁོ་བས་དེ་ཌྲག་སི་ལ་འབྲེལ་བ་གས་མེད་ཡོད་དེ་གང་ལྟར་བས་ཁོ་ཡི་ད་འགྲེལ་བཤད་སོ་ར་རྒྱག་ཨ་ནི་དེ་འདྲའི་གང་ལྟར་དཔང་རྟགས་ཅིག་གང་ལྟར་ཅིག་སྤྲད་ནི་དེ་དཔང་རྟགས་སྤྲད་ཙམ་མ་གང་ལྟར་དེའི་སྐབས་སུ་ཕལ་ཆེར་ཁོ་ཡི་མེ་མདའ་དེ་གང་ལྟར་ཅིག་ཉོས་ཟེར་རོ། ད་ཡིན་ན་ད་ད་ལྟ་ཟེར་ལ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཁོ་དེ་ག་རེ་ཟེར་དེ་མེ་མདའ་ཉོས་སྐབས་སུ་ཨ་ནི་ཁོ་དེ་རྫས་ཞེད་སྣང་ཚ་བོ་དང་ད་བེད་སྤྱོད་བྱས་ཡོད་ཟེར་བ། ཨ་ནི་དེ་གང་ལྟར་ཁོ་ལོངས་སུ་སྤྱད་ཀྱི་ཡོད་དེ་གང་ལྟར་བས་གནས་ཚུལ་གང་ལྟར་ཅིག་དེ་ཟེར་བ། འོ་དེ་གནས་ཚུལ་ལ་གཞིགས་བྱས་ཨ་ནི་ད་མདང་དགོང་ད་གང་ལྟར་ཁོ་ངའི་གནས་ཚུལ་ད་གང་ལྟར་སྐྱོན་བརྗོད་ཙམ་མ་ཡིན་པ་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་བ། ཨ་ནི་དེ་ལ་གཞིགས་པ་གང་ལྟར་ཁོ་བས་ད་ཉེས་ཁྲིམས་འཁུར་གྱི་ཡོད་དེ་གང་ལྟར་བས་ཐག་གཅོད་དེ་གང་ལྟར་ཅིག་བྱས་ཤག་ད་དེ་ཡང་དཔེར་ན་ཁ་ས་ད་དེ་ད་ཁོ་མེ་མདའ་ཉོས་སྐབས་གང་ལྟར་ད་དེ་འདྲའི་ཁོ་གི་དེ་རྫས་དེ་གང་ལྟར་ད་ལོངས་སུ་སྤྱོད་ཀྱི་ཡོད་དེ་རེད། དཔང་རྟགས་དེ་ད་གང་ལྟར་ད་ཁོ་རང་དང་འབྲེལ་བ་ཡོད་དེ་རེད། ད་གང་ལྟར་ཨ་ཅག་གི་ཟེར་བ་ཡང་མ་ཕལ་ཆེར་ད་ངས་འདི་ད་གསལ་བོ་ཞིག་ད་གོ་མ་སོང་། ཡིན་ན་ད་གང་ལྟར་ཁོ་རང་གི་སྤྱི་སྤྱོད་ཀྱི་སྐྱེ་དམན་དེ་འདྲ་རེད། གང་ལྟར་ཅིག་གི་ཅིག་གང་ལྟར་ད་ཁོ་གི་ད་ལྟ་མོ་ཊ་ནང་ལ་དེ་གི་ད་ང་ཚོ་ཁ་ས་ རྫས་ཀྱི་ཟེར་བ་ཨ་འདི་གི་ཌྲག་སི་ཡིན་ན་ཚོ་སོང་ཙང་མེ་མདའ་མཉམ་དུ་ཡིན་པ་མཐོང་བའི་ཟེར་བ་དེ་གང་ལྟར་བས་ད་གནས་ཚུལ་ཞིག་ཐོན་པའི་ཟེར་བ་ཨ་ནི་དེ་གང་ལྟར་ད་དཔང་རྟགས་ལ་གཞིགས་བྱས་ཨ་ནི་ཁོ་ཡི་གང་ལྟར་ད་ཁྲིམས་དང་འགལ་བའི་ལས་ཀ་བྱས་པ་དེ་གང་ལྟར་བས་ཅིག་འགྲེལ་བཤད་ཟེར་བ་དེ་གང་ལྟར་གསལ་བཤད་ཟེར་ན་ད་ངོ་ཐོག་ཨ་ནི་དེ་གི་ཁྲིམས་ཁང་དེ་ག་ནས་ཅིག་ཨ་ཕྱི་དུ་འོ་དེར་སོང་ད་གང་ལྟར་ད་ཚབས་ཆེ་ཤོས་དེ་ད་ཁོ་ཡི་མེ་མདའ་ཉོས་སྐབས་སུ་དེ་འདྲས་ཀྱི་རྫས་བེད་སྤྱོད་བྱས་དེ་འདྲས་གང་ལྟར་ཅིག་རེད་བ། ད་ཐེངས་གཅིག་དང་ཐེངས་ང་ཚོ་ད་གཉིས་པ་ད་དེ་ཁྲིམས་ཁང་གཉིས་པ་སོང་ད་ད་དུང་གང་ལྟར་རྫས་ཞེད་སྣང་ཚ་བོ་དེ་བེད་སྤྱོད་བྱས་ཡོད་དེ་རེད་ཁྲིམས་ཁང་ཅིག་ཨ་ནི་མེ་མདའ་ཉོ་བའི་དང་ཁྲིམས་ཁང་ཨ་ནི་དེ་མཉམ་ད་ང་ཚོ་ད་ལྟ་དབྱིན་ཇི་ཚིག་ནས་ཞུས་ན་པོ་རོ་སི་ཊུ་ཤན་ལབ་འདུག་ཨ་ནི་པོ་རོ་སི་ཊུ་ཤན་ལབ་སྐབས་སུ་ད་ང་ཚོ་ཁ་ལོ་ད་ཆགས་སྤྱོད་ཀྱི་རིགས་དེ་རེད། ད་ཞང་ཚོ་མི་ད་འགྲོ་བར་འོ་དེ་འདྲ་ཧ་ད་འབྲེལ་ཡོད་ད་གང་ལྟར་ད་ཁྲིམས་ཁང་གསུམ་ལ་བརྟེན་རྗེས་ཨ་ནི་ད། ཁ་ལོ་ད་ད་ལས་ད་ད་ཁོ་ད་ཉེས་པ་ཤུགས་ཆེ་བ་འཁུར་དགོས་ཟེར་བ་ཨ་ནི་དེ་ཉེས་པ་དང་ད་ལོ་25་ཆ་ད་བཙོན་ཁང་ལ་བསྡད་ཀྱི་ཡོད་དེ་རེད། ཁ་ད་བས་ད་ཅིག་ཐག་བཅད་ཟེར་ན་དང་པོ་ད་ད་ཨ་རི་གི་དེ་ཁྲིམས་ཁང་ཅིག་ག་ནས་ཅིག་ཨ་བྱས་ཤག་ཨ་ནི་ད་དེ་གི་ཁྲིམས་ཁང་ད་ད་ཐག་བཅད་བྱས་ཚར་རེད་རྗེས་ལ་ད་དེ་གང་ད་ག་ལ་གང་འཚམ་ད་ཁ་ལོ་ད་གཏན་འཁེལ་བའི་ཟེར་བ་ཡང་མ་ག་ལ་གང་འཚམ་ད་དེ་ཁ་ལོ་ད་དེ་ཏག་ཏག་ཡིན་པའི་ཟེར་བ་རེད། གང་ད་ཅིག་ཆ་ད་ཤེར་བ་ད་ཐེངས་པེ་ར་ཁ་ཚ་དེ་ད་དང་པོ་ད་ད་དེ་གི་ཁྲིམས་ཁང་དེ་ཐག་བཅད་བྱ་རྒྱུ་ཡང་མ་ག་ད་ཁོ་ཚོ་ཕེ་ད་ཅིག་ག་ད་གསལ་བསྒྲགས་རོགས་བྱེད་རོགས་འོ་དེ་གི་གསལ་བསྒྲགས་ད་ད་གསལ་བསྒྲགས་དེ་ག་ལ་ད་ཨ་རི་སྲིད་འཛིན་བྷའི་ཌེན་ཁོ་རང་ངས་ད་ཕེ་གུས་བཀུར་བྱས་ཟེར་བ་ཨ་ནི་དེ་ག་ལ་ག་ད་ཕེ་ད་དེ་གར་ས་ག་ད་ད་དེ་ལ་ག་ད་ད་ག་ཚོ་ཁ་ལོ་ད་ཁས་ལེན་འདྲ་བོ་བྱེད་ཀྱི་ཡིན་ལ་དེ་རེད། ག་ད་སྐད་ཆ་དེ་ད་བྷའི་ཌེན་ངས་ནས་ག་ད་ཅིག་བཤད་ཤེས་རོགས་ད་དེ་ཡང་ཅི་ད་ག་ཚོད་དེ་ད་བྷའི་ཌེན་ཁོ་རང་གི་བུ་འདི་ཧན་ཊར་བྷའི་ཌེན་ཐེ་གཏོགས་བྱས་མ་ནས་བྷའི་ཌེན་གྱི་ལམ་སང་དེ་ལ་ཕར་ངོ་རྒོལ་བྱས་ཟེར་བ་ལམ་སང་དེ་ལ་ཕར་གང་ད་སྐྱོན་བརྗོད་འདྲ་བོ་བྱས་དེ་རེད། གང་ད་ཕེ་གནས་སྟངས་འདྲ་བོ་ཆགས་ཀྱི་རེད། དང་དེ་འདྲས་ཀྱི་གནས་སྟངས་ཡོང་བའི་ཚབ་ལ་གང་ད་བྷའི་ཌེན་གྱིས་ན་དེ་ལ་ད་ཁྲིམས་ཁང་གི་ཐག་གཅོད་ག་རེ་བྱས་ཡོད་གང་ལ་བརྩི་བཀུར་དང་དེ་ལ་གང་ད་ཕར་ད་ཁ་ལོ་ད་ག་ད་ངོས་ལེན་ཡོད་པའི་བཟོ་དེ་གང་ད་ཁོ་རང་གཏམ་བཤད་འདྲ་བོ་ཅིག་བྱས་ཤག་ད་དེ་དཔེར་ན་ད་མདང་དགོང་ད་ང་ཚོ་ཁ་ཟེར་དེ་ཧ་ད་དེ་གི་ཁྲིམས་ཁང་དེ་ད་ཐག་གཅོད་ད་བྱས་ཚར་རྗེས་ལ་ད་བྷའི་ཌེན་གྱིས་ནས་དེ་གང་ད་ཕེ་ད་གང་ད་ཨ་རི་གི་མི་མང་མོ་ལ་ད་གཏམ་བཤད་འདྲ་བོ་ཞིག་གང་ད་ཅིག་བྱས་ཤག་ད་དེ་གི་གཏམ་བཤད་དང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་མེ་མདའ་ཉར་དང་མ་ཉར་ཡང་གང་ད་མེ་མདའ་དང་འབྲེལ་ཡོད་དང་ད་གཏམ་བཤད་ཞིག་ཡིན་ཟེར་བ། འོ་དེའི་སྐབས་སུ་ད་བྷའི་ཌེན་གྱིས་དེ་ད་ཁོ་རང་གི་བུ་དེ་ད་ཧན་ཊར་བྷའི་ཌེན་གང་ད་ཏེ་ར་སོར་ཞེ་བོ་ཞིག་གང་ད་ཅིག་བཏང་གི་འདུག་ད་དེའི་ཏེ་ར་ད་གང་ད་ད་ལྟ་གི་རྩིས་ལ་ད་ཧན་ཊར་བྷའི་ཌེན་ལབ་མཁན་དེ་མི་ག་འདྲ་རུ་ཆགས་རེད། ཨ་ནི་ཁོ་གི་ལས་ཀ་ག་རེ་རུ་བྱེད་ཀྱི་ཡིན་མིན་ག་ལ་བྷའི་ཌེན་དང་ཨ་ནི་བྷའི་ཌེན་གྱི་ཁོ་རང་གི་སྐྱེ་དམན་དེ་བས་དེ་སྤོབས་པ་ཡོད་ས་རེད། སྤོབས་པ་བྱེད་ཀྱི་རེད། གང་ད་སྔོན་མ་ད་ཧན་ཊར་བྷའི་ཌེན་ལབ་མཁན་དེ་བས་དེ་ད་ང་ཚོ་རྫས་དང་དེ་ཚོ་གང་ལ་བས་དེ་ཞེ་བོ་ཞིག་གང་ཚོ་ཁ་ལོ་ད་ཨིན་ཇི་གི་ད་མ་སོང་ན་ཨེ་ཌིག་ལབ་རོ། ཨེ་ཌིག་ལབ་དགོས་སུ་བས་དེ་ཞེ་བོ་ཞིག་ད་གང་ད་དེ་མེད་ན་གང་ད་དེ་མི་ཐུབ་ནས་དེ་ར་གང་ད་ཅིག་འདྲ་བོ་ཞིག་རེད་ཟེར་བ། འོ་དེ་ར་གང་ད་དཀའ་ངལ་ཞིག་ནས་ཁོ་ཐར་བྱས་ད་ལྟ་གི་དེ་ཚོ་ལ་བས་དེ་ད་ག་ལ་གང་འཚམ་ཡག་པོ་ཞིག་གང་ད་ཆགས་ཟེར་བ། འོ་དེ་ལ་གང་ད་ཞིག་བྱས་བྷའི་ཌེན་ཁོ་རང་དང་ཨ་ནི་བྷའི་ཌེན་གྱི་སྐྱེ་དམན་གཉིས་ཆ་ཁོ་རང་ལ་བུ་དེ་ལ་དགའ་བོ་ཡོད། ཨ་ནི་དགའ་བོ་ཙམ་མེད་པ་ཁོས་ག་རེ་བྱེད་དེ་ལ་གང་ད་སྤོབས་པ་ཡོད་ཟེར་གང་ད་བས་ཁོ་རང་ད་འགྲེལ་བརྗོད་འདྲ་བོ་ཞིག་གང་ད་ཅིག་བྱས་ཤག་ཨ་ནི་ད་དེ་གི་འགྲེལ་བརྗོད་དེ་གི་མཉམ་དུ་ད་གང་ད་མདང་དགོང་དང་ད་དེ་གི་ཁྲིམས་ཁང་དེ་གང་ད་བས་ཐག་གཅོད་ག་རེ་བྱེད་རྒྱུ་དེ་གང་ད་བྷའི་ཌེན་གང་བརྩི་སྲུང་ཡོད་དེ་གང་ད་བས་གར་སོང་ཚོ་དེ་གཏམ་བཤད་སོགས་ཤིག་གང་ད་ཅིག་བྱས་ཤག་བ། འོ་དེར་སོང་ད་གང་ལྟར་ཁམས་ད་མདང་དགོང་དང་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་བུ་ད་ཧན་ཊར་བྷའི་ཌེན་ལ་དེ་གང་ད་བས་ད་ཐག་གཅོད་ཅིག་གང་ད་ཅིག་བྱས་ཤག་ནི་དེ་ཐག་གཅོད་བྱས་དང་འབྲེལ་བའི་ཐོག་ད་ད་ངའི་གནས་ཚུལ་གྱི་ཧན་ཊར་བྷའི་ཌེན་བཙོན་ཁང་ནང་བླུག་གི་ཡོད་མེད་ད་ད་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་བ། འོ་དེར་སོང་ད་གང་ལྟར་ཧན་ཊར་བྷའི་ཌེན་གང་ལྟར་བཙོན་ཁང་ལ་བླུག་གི་ཡིན་ན་མིན་ན་ད་གང་ལྟར་གཙོ་བོ་དེ་ང་ཚོ་ག་རེ་གོ་ཚོད་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་རི་གི་ནང་ལ་དབང་ཆ་འཐབ་རྩོད་ཀྱི་ད་གང་ལྟར་ཕེ་ད་ང་ཚོ་རྙོག་དྲ་ཞེ་བོ་ཞིག་འགྲོ་ཡོད་ཟེར་བ། ཡང་མིན་ན་དབང་ཆ་འཐབ་རྩོད་ཀྱི་ད་ནང་འཁྲུག་ཞིག་འགྲོ་ཡོད་དེ་ད་ག་ལ་གང་འཚམ་ད་གསལ་བོ་རོ་ཞིག་གང་ལྟར་ཅིག་ཆགས་ཏེ་ད་དེ་གང་ལྟར་ག་ཚོད་ག་ཚོད་དེ་ད་ལོ་ད་ང་ཚོ་2024་ནང་ལ་ཨ་ནི་ད་ཨ་རི་གི་དེར་སྲིད་འཛིན་གྱི་གང་ལྟར་འོས་བསྡུ་ཅིག་ལས་རེད་བ། འོ་དེ་གི་འོས་བསྡུ་ནང་ལ་ཨ་རིའི་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་དེ་གང་ལྟར་ཅིག་ལངས་རེད་བ། འོ་དེ་རེད་ན་ད་ལ་ཞིག་བྱས་ད་ལྟ་ཌོ་ནལ་ཁྲོམ་ལ་ཁྲིམས་དང་འགལ་བའི་སྐྱོན་འཛུགས་ག་ཚད་མང་པོ་བྱས་སོང་། ད་དཔེ་དེ་ཁོ་ཁྲིམས་དང་འགལ་བའི་ཕལ་ཆེར་ད་ཉེས་མིང་འགྲོ་ད་ཕལ་ཆེར་ཁོ་ལ་ཁྲོམ་ལ་བཞི་ལྟར་ཡར་བ་རེད་བ། འོ་དེ་འདྲ་སྐྱེས་མ་རེད་ག་ད་ཕེ་ཡིན་ན་ག་ད་ཁྲོམ་གི་ག་དུས་ནས་ཁས་ལེན་གལ་ཅིག་བྱེད་ཀྱི་མེད་རོ། ད་གང་ལྟར་ཁས་ལེན་བྱེད་མེད་ད་ད་ཁ་སང་དུ་གང་ཚོ་ཁ་ཚ་དེ་ཉི་མ་15་སྔོན་ལ་ཨ་རི་གི་དེ་ད་གང་ཚོ་ཁ་ཚ་དེར་ཁྲིམས་ཁང་ཞིག་ནས་ད་ཁྲོམ་གི་ལས་ཀ་བྱས་ཡོད་པ་དེ་ཁོང་ཚོ་ཕེ་ཡང་ཐག་གཅོད་བྱས་སོང་། ད་ད་ལས་ད་བྷའི་ཌེན་གི་བུ་ལ་ཐག་གཅོད་བྱས་པ་ནང་ལྟར་གི་དེ་ད་ཁ་སང་དུ་ཁྲོམ་ལ་ཡང་ཐག་གཅོད་བྱས་སོང་། ད་དེ་ཁ་ཚ་དེ་ཁྲོམ་གི་ཁས་ལེན་བྱས་ན་མ་བྱས་ན་ད་དེ་འདྲས་གང་ལྟར་ཕེ་ཁོ་གི་ཁྲིམས་དང་འགལ་བཞག་ས་འདི་གི་ཁྲིམས་དང་འགལ་བའི་དཔང་རྟགས་ཡང་བསྟན་ཡིན་འདི་གང་ལྟར་ཕེ་ནས་ཐག་གཅོད་ཁ་སང་དུ་ཨ་རི་གི་ཁྲིམས་ཁང་ཅིག་བྱས་སོང་བ། འོ་དེ་ཐག་གཅོད་བྱས་ཚར་རྗེས་ད་ཉི་མ་15་རྗེས་ལ་བྷའི་ཌེན་གྱི་བུ་ལ་དེ་རེ་གང་ལྟར་ཕེ་ཐག་གཅོད་བྱས་ཟེར་བ། ཨ་ནི་དེ་རེ་གང་ལྟར་ཕེ་ད་ཅིག་དཀའ་ངལ་ཅིག་འཕྲད་ཡི་སྐབས་སུ་ཨ་ནི་དེ་ད་ག་སང་ཚོ་ཁ་ལོ་ད་དེ་སྟབས་འཁེལ་རྒྱུ་རོགས་དང་ད་ག་སང་ཁོ་ཅིག་ལས་རྒྱུ་དེ་རེ་ཁེལ་མ་ཡིན་པ་དེ་ལས་ལྡོག་སོ་རྒྱབ་ལོགས་ལ་འཆར་གཞི་དང་རྒྱབ་ལོགས་གང་ལྟར་ཕེ་ད་ཅིག་གྲ་སྒྲིག་བྱེད་མཁན་ཅིག་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ད་དེ་གི་རྒྱབ་ལོགས་འཆར་གཞི་དང་གྲ་སྒྲིག་བྱེད་མཁན་ད་གནད་འགག་ཐུག་ས་དེ་དབང་ཆ་འཐབ་རྩོད་དང་དབང་ཆ་གི་ག་ད་ད་ འཐབ་རྩོད་རྙོག་དྲ་འཕྲད་ནས་ག་དེ་ཡོང་གི་དེ་གང་ལྟར་ད་གསལ་བོ་གསལ་རྐྱང་ཤར་བ། འོ་དེ་རེད། གནས་སྟངས་ཞིག་བྱས་ད་ད་ཟེར་ལ་ཨ་རི་གི་ནང་ལ་ད་གང་ལྟར་ཆབ་སྲིད་ཀྱི་དེ་རེད་དབང་ཆའི་སྒང་ནས་ད་རྙོག་དྲ་དེ་འདྲ་ཨ་ནི་རྙོག་དྲ་དང་ཚབས་ཆེར་འགྲོ་ཡ་ན་ད་ནང་འཁྲུག་ཤོར་ཡ་དེ་རེད་ཉེན་ཁ་དེ་སླེབས་ཡ་རེད་བ། ད་དེ་གི་ནང་འཁྲུག་ཤོར་ལ་ད་ངས་ད་ཟེར་ངས་ཡང་འུར་རྒྱབ་དེ་འདྲ་གལ་མ་ཡིན་པ། ངའི་གནས་ཚུལ་དང་དང་པོ་དང་ཚོ་དེ་རེད་ད། གསར་ཁང་གི་ཟོར་བ་ཡང་མ་དེ་རེད་ང་ཚོ་ད་དེ་ད་ཁ་ལོ་ད་དེ་རེད་གསར་ཁང་གལ་ཆེ་དང་ད་པོ་ལི་ཊི་ཀལ་ལབ་མཁན་དེ་ནང་ལ་གནས་ཚུལ་ད་ག་རང་ཐོན་འདུག་བ། འདི་གནས་ཚུལ་དེ་ག་ད་དེ་ད་ང་ཚོ་ད་ཁ་ན་ཌ་གི་དེ་རེད་སྲིད་འཛིན་དེ་ད་ཇ་སིན་ཀྲུ་ཌུ་གི་གཞུང་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཆབ་སྲིད་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་དེ་རེད་སྒང་ལ་སློབ་སྦྱོང་བྱེད་མཁན་མི་གཅིག་ངོས་ནས་ཁ་ན་ཌ་གི་ཇ་སིན་ཀྲུ་ཌུ་ལ་ཁ་ད་པའི་ཉེན་བརྡ་བཏང་ཚར་ཞིག་ལ་ཉེན་བརྡ་ག་རེ་བཏང་ཚར་ད་གང་ད་ཁ་ན་ཌ་གི་ངོས་ནས་ད་ལྟ་རང་ནས་ད་པའི་གྲ་སྒྲིག་བྱེད་ཀྱི་སོ་ར། ད་ལྟ་རང་གི་འཆར་གཞི་བཏིང་བ་ད་ག་རེ་བྱས་སོང་ན་ད་གང་ལྟར་ཨ་རི་ནང་ལ་ནང་འཁྲུག་ཤོར་བ་ཡིན་ན་ཨ་ནི་དེ་སྐབས་སུ་ཁ་ན་ཌ་གི་གོམ་པ་ག་རེ་རྒྱག་དགོས་རེད། ཨ་ནི་ཁ་ན་ཌ་གི་གང་ལྟར་བས་ད་ཅིག་དེ་ལ་ཞིག་པའི་འཆར་གཞི་ག་རེ་བཏིང་དགོས་ལ་གང་ལྟར་ཅིག་པའི་གྲ་སྒྲིག་བྱེད་དགོས་དེ་རེད། ད་ཉེན་བརྡ་གང་ལྟར་དང་པོ་དང་ཅིག་བཏང་ཞིག་དེ་རེད། གང་ལྟར་གནས་ཚུལ་ཅིག་ད་དེ་པོ་ལི་ཊི་ཀལ་ནང་དེ་ཨ་ནི་དེ་པོ་ལི་ཊི་ཀལ་ལ་ནི་ད་ག་གསར་ཁང་དེབ་དང་གསར་ཁང་ད་ཡང་བས་དེ་ཆུང་ཆུང་དེ་རེད་གལ་ཆེ་མི་དེ་ལ་དོགས་དེ་ག་ལ་གང་འཚམ་ད་གསར་ཁང་ཆེ་བོ་ར་ཤར་བ་འོ་དེ་ར་ལ་ཤིག་བྱས་ན་ད་ད་ཟེར་ལ་ཨ་རི་གི་ནང་དེ་རེད་གང་ལྟར་བས་ད། རྙོག་དྲ་བཟོ་བ་ཞིག་ཡོང་གི་ཡོད་དེ་རེད་ད། རྟགས་མཚན་འདྲ་བོ་ཞིག་གང་ལྟར་ཅིག་དེང་གི་དུས་རོ་ད་ཡིན་ན་དེ་འདྲ་ཡོང་གི་ཡིན་དེ་ད་ད་ང་ཚོ་རྗེས་ལ་ལྟ་ཤོག་ད་རྗེས་ལ་ལས་ཀ་ཟེར་ད་ད་ལོ་ད་ལྟ་2024ནང་ལ་ཡང་དེ་ད་ཨ་རིའི་ནང་ལ་རྙོག་དྲ་ཡོང་གི་ཡིན་པ་གཏན་འཁེལ་རོ། ད་གང་ལྟར་བའི་ཌེན་དང་ཊྲམ་གཉིས་བར་ལ་ད་རྙོག་དྲ་ཡིན་པ་རྒྱ་རྒྱ་རྒྱ་དེ་དཀྱིལ་མ་ད་ལྟ་རྗེས་ལ་ད་གང་ལྟར་ཨ་རི་དང་ད་ང་ཚོ་ཁ་ཚ་དེ་རྦད་དེ་སྤྱི་ཚོགས་ཁོ་ན་རྦད་དེ་ཁ་པར་ཐེབས་ཚར་འདུག་བ། ད་ཨིན་ཇི་སྐད་དུ་མ་སོང་ན་པོ་ལོ་རའི་ཛི་ཆགས་སོང་ར། རྦད་དེ་ཆབ་སྲིད་དེ་རེད་ལྟ་བ་དང་ཆབ་སྲིད་དེ་རེད་གང་ལྟར་རྦད་ད་དཀའ་ངལ་ཅིག་ལ་གཞིགས་བྱས་ཞེ་པོ་དྲི་བ་ཐེབས་ཞེ་པོ་རྦད་དེ་ང་ཚོ་ཕ་ཁ་པར་ང་ཚོ་བོད་པ་སྤྱི་ཚོགས་དེ་ཁ་པར་ཐེབས་ར་བ། འོ་དེ་ན་ད་གང་ལྟར་ཕའི་ཨ་རི་ན་གང་ལྟར་ཅིག་ཐེབས་འདུག་ཨ་ནི་དེ་ཐེབས་ཙམ་མ་ད་དེ་གི་རྙོག་དྲ་ད་ལོ་ད་ལྟ་2024ནས་གང་ལྟར་ཡོང་བ་ར་བ། འོ་དེར་སོང་ཨ་ནི་ད་དེ་སྐབས་ད་རུང་ད་ལྟ་ང་ཚོ་གྲ་རྒྱས་པ་དེ་སྐབས་སུ་ལྟ་ཡ་འདྲ་བོ་ཅིག་ཨ་ཅེ་ད་ཤར་འོ་ལགས་སོ། ད་དེ་རིང་བར་གྱི་ད་ང་ཚོ་ཁ་ས་དེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་མེད་ཐེངས་དེ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་ཨ་ནི་ཐེངས་དེ་ང་ཚོ་ཨ་ད་ཨ་རི་གི་དེ་རེད་ད་སྲིད་འཛིན་བའི་ཌེན་གྱི་བུ་གི་དེ་རེད་ད་ཉེས་དམིགས་དང་འབྲེལ་བའི་དོན་དག་ཐེངས་བར་གྱི་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་རུ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།